རེད། དེ་མཐར་ད་ཡོད་རྒྱུ་གི་གསུང་རྒྱུ་བ་ད་གཅིག་ཡིན་ནི་རེད། འདི་དཔག་ཚད་རྒྱང་གྲགས་ཀྱིས་གཞལ་བའི་ག་ཟུག་ཟིག་ན་ཡོད་ནམ་ཟིག་མི་བསམ་ཡིན། རྣལ་འབྱོར་པ་གང་དུ་སངས་རྒྱས་པའམ་གདོས་བཅས་ཀྱི་ལུས་རྒྱལ་པོ་རེད། དེ་འདིར་སྣང་འགགས་པ་དེ་མ་ཐག་རང་སྣང་མངོན་དུ་འགྱུར་བའི་དོན་གྱི་གོ་བ་དེ་མོ་བླངས་ན་ཆོག་གི། འདི་སྒྲིབ་པ་མ་སྤངས་པའི་སོ་སྐྱེ་ཡང་ཞིང་དེར་སྐྱེ་བའི་སྨོན་ལམ་འགྲུབ་པ་ཡིན་པས་ན། དེ་མཚན་མའི་རྟོག་པ་མ་སྤངས་པའི་ལས་དང་པོ་བ་དང་སྒོ་བསྟུན་ཡི་གཙོ་ཆེར་སོང་བ་ཡིན་འདུག་དེ་གྲངས་མེད་འཇིག་རྟེན་མང་པོའི་ཕ་རོལ་ན་སོང་ན་བདེ་བ་ཅན་གྱི་ཞིང་ཁམས་དུ་འདི་ནས་ནུབ་ཕྱོགས་ཐག་རིང་ཐུང་ཆི་མོ་ཟིག་གི་མཚམས་ཡོད་ནི་རེད་བརྩིས་ན་གྲངས་མེད་འཇིག་རྟེན་མང་པོའི་ཕ་རོལ་ན་ཡོད་ནི་རེད་གསུངས་ནི་རེད། ད་འདིའི་གྲངས་མེད་འདི་སོ་སོའི་སྐྱེ་བོའི་བློ་ཡུལ་འདས་པའི་ཕྱོགས་སུ་གྱུར་པས་ན་དེ་གྲངས་ལས་འདས་པའི་ཕ་རོལ་ལ་གྲངས་མེད་གསུང་རྒྱུའི་གོ་བ་བླངས་ན་ཡང་ཆོག་ནི་རེད། དེ་མིན་ན་གྲངས་ཀྱིས་བགྲང་བའི་གྲངས་མེད་དེ་གོ་རྒྱུ་ཡིན་ན་དེ་འུ་ཅག་གི་བོད་ཀྱི་གྲངས་རྩིས་ཀྱི་ནང་གཅིག་བཅུ་བརྒྱ་སྟོང་ཁྲི་འབུམ་དང་ས་ཡ་བྱེ་བ་དུང་ཕྱུར་དེ་དགུ་པོ་རྐྱང་བའི་གྲངས་སུ་འདོད་དུ་ཟིན་ཡིན་མོད། དེ་རྩིས་ཀྱི་མང་ཞིག་གི་གྲངས་རྐྱང་གི་ཐོག་དེ་ཐེར་འབུམ་ཁྲག་ཁྲིག་རབ་ཁྲིམས་དང་དམ་ཁྲིག་མི་འཁྲུགས་ཆེན་ཅན་དང་ལ་སོགས་པ་ནི་ད་གྲངས་མེད་པ་ནི་མཐའ་མའོ་གསུང་རྒྱུའི་གྲངས་ཀྱི་གྲངས་མེད་དེ་གོ་ན་ཆོག་ནི་རེད། དེ་ཆེ་ས་ནས་བཤད་ན་མཐའ་མེད་པའི་ཕ་རོལ་གྱི་མཐའ་མེད་ཀྱི་ནུབ་ཕྱོགས་ད། ཆུང་ས་ནས་བཤད་ཡོང་ན་རྡུལ་ཕྲ་རབ་གཅིག་གི་སྟེང་ཡིན་ན་རྡུལ་སྙེད་བརྩིས་ན་རྡུལ་ཡོད་ཚད་ཀྱི་ཞིང་ཁམས་ཡོད་ནི་རེད་ནི། དེ་རྡུལ་ཕྲ་རབ་གཅིག་གི་ནུབ་ཕྱོགས་ཡང་གོ་ཆོག་ནི་རེད། དེ་ལྟར་གྱི་ཞིབ་ཕྲ་རིག་པ་དང་། ཡང་དག་དོན་དཔྱོད་ཚད་མས་བརྟགས་ཡོང་ན། དེ་དངོས་མཐའ་ཆོས་ཉིད་དང་རྟོག་མཐའ་མི་རྟོག་པ་ལས་འགྲོ་ས་ཡོད་ནི་མ་རེད། ད་མཐོ་དམན་གྱི་ཚད་གཞལ་བའི་ཚིག་གི་ཐོག་ནས་དེ་ཅུང་ཟད་སྟེང་དུ་འཕགས་པའི་ཡུལ་ས་ན་སོང་ནས། ད་ཁོད་སྙོམས་པའི་གཞི་ཤིན་ལས་གཞལ་ཡོང་ན་ཅུང་ཟད་སྟེང་གི་ཕྱོགས་ཡར་མཐོ་ཞིང་འཕགས་པ་སོང་ནི་རེད། ད་འདིའི་དོན་གྱི་ཐོག་ནས། དེ་འཇིག་རྟེན་ལས་འདས་ཤིང་འཕགས་པའི་མངོན་རྟོགས་དང་ལྡན་པའི་ཞིང་ཁམས་ཡིན་པར་ཡང་མཚོན་ནི་རེད། དེ་དེ་ལྟ་བུའི་གྲངས་མེད་འཇིག་རྟེན་གྱི་ཕ་རོལ་ཅུང་ཟད་སྟེང་དུ་འཕགས་པའི་ཡུལ་ས་ན་གང་ཆགས་ཡོད་ནི་རེད་ཟེར་ན་རྣམ་པར་དག་པའི་ཞིང་ཁམས་བདེ་བ་ཅན་དེ་ལྟར་ཆགས་ཡོད་པར་བསྟན་ནི་རེད། ད་སྤྱིར་ན་རྒྱལ་བའི་དགོངས་པ་ཡི་ཚད་མེད་པ་ལྟར་གྱི་ཞིང་ཁམས་རབ་འབྱམས་ཡི་ཚད་མེད་པ་མཐའ་ཡས་པ་ཟིག་ཡོད་ན། ད་དེའི་ནང་ང་དག་དང་མ་དག་གི་ཞིང་ཁམས་དེ་འདྲ་དང་མི་འདྲ་གཅིག་ཏུ་མ་ངེས་ནི་ཟིག་རེད། དཔེར་ན་སངས་རྒྱས་ཤཱཀྱ་ཐུབ་པའི་ཞིང་ཁམས་འུ་ཅག་གི་ད་ལྟ་ཡོད་ས་བོ་འདི་ལྟ་བུ་ཟིག་ཡིན་ན། དེ་ཐ་མལ་མི་ཡི་སྣང་ངོར་མ་དག་པའི་ཞིང་ཟིག་རེད། ད་སྙིགས་མ་ལྔ་གིས་སྦགས་སོང་ནས་འདི་མོའི་ཞིང་ཁམས་ཡང་ཡོད་ནི་རེད། བདེ་བ་ཅན་གྱི་ཞིང་ཁམས་དེ་ཆི་མོ་ཅན་པོ་ཡིན་ནི་རེད་ཟེར་ན། དེ་ད་ལྟ་རང་རེའི་མཐོང་ཚུལ་དུ་ཡོད་པའི་ཞིང་ཁམས་མ་དག་པ་འདི་ལྟ་བུ་མ་ཡིན་པར། དེ་མགོན་པོ་ཀླུ་སྒྲུབ་ཚང་གིས་གསུངས་ན་འདྲ་འདྲ། རིན་ཆེན་ས་གཞི་ཁོད་སྙོམས་མཐའ་བྲལ་བ། རྒྱ་མཚོ་རི་གླིང་གླིང་བཞིན་ཐ་དད་མེད། གསལ་ཞིང་སྦོམ་པར་བདེ་ཞིང་ཉམས་དགའ་བ། རྣམ་དག་རྒྱལ་བའི་ཞིང་དེར་སྐྱེ་བར་ཤོག་གསུངས་ན་འདྲ་འདྲ། ད་ཀུན་ནས་ཀུན་ཏུ་གཙང་ཞིང་སྣོད་བཅུད་གཉིས་ཀ་རྣམ་པར་དག་སོང་ནོ། སྣོད་མ་དག་པ་ས་རྡོ་དང་ཟེགས་མ། མཐོ་དམན་དང་གཡང་ས་ངམ་གྲོག་དང་ཚེར་མ་འབྱུང་བཞིའི་གནོད་པ་ལ་སོགས་པ་ཡིད་དུ་མི་འོང་བའི་དངོས་པོ་ཡུལ་སྣང་ཟིག་གཏན་ནས་མེད་ཅིང་། དེ་ས་གཞི་ཁོད་སྙོམས་པ་དག་ཅིང་གཙང་བ། མེ་ལོང་གི་ངོས་ལྟ་བུ་ཤིན་ཏུ་མཛེས་པའི་འོད་ཟེར་གྱི་རི་མོ་ཅན། དེ་གསེར་གྱི་དྲ་བས་ཁེབས་སོང་ནས། ས་གཞི་འཇམ་ཞིང་སྙི་མོ་བ་རེད། རེག་ན་བདེ་བ་སྦྱིན་པ། ཀུན་དགའ་ར་བ་དང་ནི་ནགས་ཚལ་ཡིད་དུ་འོང་བ། སྐྱེད་མོས་ཚལ་དག་དག་གིས་གང་སོང་ནས། རིན་པོ་ཆེ་སྣ་ཚོགས་ལས་གྲུབ་པའི་མེ་ཏོག་པདྨ་ཚོན་མདོག་སྣ་ཚོགས་པ་ཅན། དེ་མེ་ཏོག་པདྨ་དེ་ཚོ་འདབ་ལོ་རྒྱ་ཆེ་བ་འོད་ཟེར་དང་ལྡན་ནས། དེ་ཀུན་མཁྱེན་ཀློང་ཆེན་པའི་མཛེས་ལྡན་པདྨོ་རེ་རེ་དག་ལ་འོད་ཟེར་སྟོང་ཕྲག་36་འབྱུང་བའི་ཉི་ཟླའི་འོད་ལས་ལྷག་པའི་ཞིང་ཁམས་བདེ་བ་ཅན་ལ་གུས་པས་ཕྱག་འཚལ་གསུངས་ན་འདྲ་འདྲ་ལྡན། དེ་འབབ་སྟེགས་མཆོག་ཏུ་བདེ་བའི་ཆུ་ཀླུང་ཡན་ལག་བརྒྱད་ལྡན་གསེར་གྱི་བྱེ་མ་བརྡལ་བ། དྲི་རབ་ཏུ་ཞིམ་པོའི་དེ་རྫས་དང་སྤོས་ཀྱི་སྒོས་བཞག་ནས། ལྷའི་མེ་ཏོག་མན་དཱ་ར་བའི་ཚོགས་ཀྱིས་ཁེབས་བསྡད་ནས་ཆུ་ཀླུང་འཇམ་པོ་དེ་ཚོའི་སྒྲ་དབྱངས་དེ་ཟབ་དང་རྒྱ་ཆེ་བའི་ཆོས་སུ་ཇི་ལྟར་འདོད་པ་བཞིན་དུ་གྲགས་ཡོད་ནས། ཡང་ཁྲུས་ཀྱི་རྫིང་བུ་དེ་ཚོ་དྲོ་གྲང་གང་ལ་གང་འདོད་ཀྱི་རང་རང་གི་འདོད་པའི་རྗེས་སུ་འབྲང་བ་རེག་བྱ་ཅན། དེ་དྲི་ཞིམ་སྤོས་ཀྱི་ངད་དང་ལྡན་པ་དཔག་བསམ་གྱི་ལྗོན་ཤིང་རིན་པོ་ཆེ་སྣ་ཚོགས་ལས་གྲུབ་པ། དེ་ཀུན་མཁྱེན་འཇིགས་གླིང་ཚང་གིས། ལྟ་ན་སྡུག་པའི་སྐྱེད་ཚལ་ལྗོན་པ་ལས། འདོད་པའི་ཡོན་ཏན་བརྒྱ་ཕྲག་མོད་ལ་འབྱུང་། བར་སྣང་ལ་སྤྲིན་གཞལ་མེད་ཁང་ལ་སོགས། གཞན་འཕྲུལ་དབང་བྱེད་ཀྱིས་ཀྱང་དོ་ཟླ་མིན། བདེ་བ་ཅན་གྱི་ཞིང་དེར་སྐྱེ་བར་ཤོག་གསུངས་པ་ལྟ་བུ། ད་གང་འདོད་འབྱུང་བའི་ལྗོན་ཤིང་དང་ནི་སྤྲུལ་པའི་ཤེས་རིག་སྣ་ཚོགས་པས། དེ་སྐད་སྙན་མོའི་སྒྲ་དབྱངས་འབྱིན་ཡིས། མི་རྟག་ཞི་དང་བདག་མེད་ཀྱི་དོན་སྟོན་པ། ད་དེ་ལ་སོགས་པའི་ཞིང་ཁམས་ཀྱི་བཀོད་པ་རྒྱས་པ་ནི་འདིའི་སྨོན་ལམ་གྱི་སྨད་ནས་འབྱུང་ནི་རེད། སངས་རྒྱས་བྱེ་བ་ཁྲག་ཁྲིག་བརྒྱ་སྟོང་ཕྲག་སོགས་ཀྱི་སྐབས་ནས་བདེ་བ་ཅན་གྱི་སྣོད་དང་བཅུད་ཀྱི་བཀོད་པ་དང་ཡོན་ཏན་ཐམས་ཅད་གསུངས་གོ་ནི་རེད། ད་གང་ཞིག་དད་པས་མོས་པའི་ཡུལ་མངོན་དུ་བྱེད་པའི་ཕྱིར་ན་ངས་འདི་ནས་ཧ་ལམ་གཞུང་གི་སྣེ་མོ་ཙམ་ཞིག་བཤད་ནི་རེད། དེ་སྣོད་ཀྱི་བཀོད་པ་དེ་ལྟ་བུའི་ནང་ད་བཅུད་ཀྱི་དབང་དུ་བྱས་ན་ངན་སོང་གསུམ་དང་སྐྱེ་རྒ་ན་འཆི་སོགས་ཀྱི་སྡུག་བསྔལ་གྱི་མིང་ཙམ་ཡང་མི་གྲགས་པར། དེ་སྣོད་བཅུད་ཐམས་ཅད་དེ་བདེ་བའི་རང་བཞིན་ཅན་ཡིན་པས་ན་བདེ་བ་ཆེན་པོའི་ཞིང་ཁམས་གསུངས་ནི་རེད། ད་བདག་གིས་ཆུ་བུར་མིག་གིས་མ་མཐོང་ཡང་། རང་སེམས་གསལ་བའི་ཡུལ་ལ་ལྷམ་མེར་གསལ་ཞེས་གསུངས་ན། ད་བདག་གིས་ཆུ་བུར་མིག་གིས་མ་མཐོང་ཡང་གསུངས་ན་འུ་སོ་མ་དག་ཟག་བཅས་སྡུག་བདེན་གྱི་ཕུང་པོའི་ལུས་རྒྱ་དང་མ་བྲལ་གྱིས། དེ་ལྷའི་མིག་དང་ལྷའི་རྣ་བའི་མངོན་ཤེས་ལ་སོགས་པ་མ་ཐོབ། ཤའི་སྤྱན་དང་ལྷའི་སྤྱན་ལ་སོགས་པ་དེ་བས་ཀྱང་མེད་ནས། དེ་མ་དག་ཆུ་བུར་གྱི་མིག་ཐབས་སྡུག་འདིས་དག་པ་སངས་རྒྱས་ཀྱི་ཞིང་ཁམས་བདེ་བ་ཅན་དུ་མངོན་སུམ་མ་མཐོང་ཡང་གསུངས་ནས། དེ་རང་སེམས་གསལ་བའི་ཡུལ་ལ་ལྷམ་མེར་གསལ་གསུངས་ན་རང་གི་སེམས་ཀུན་ཏུ་རྟོག་མེད་ཡིན་པས་ན། དེ་ཞིང་ཁམས་སྦྱོང་བའི་བསམ་པ་རྣམ་པར་དག་པ་དང་ལྡན་པས་བདེ་བ་ཅན་གྱི་ཞིང་ཁམས་ཀྱི་བཀོད་པ་མདོ་ལས་ཇི་ལྟར་འབྱུང་བ་བཞིན་དུ་ད་མིག་ལམ་ཡོད་པ་ལྟ་བུ་གསལ་འདེབས་ཆོག་ནི་རེད། དེ་མྱིག་སྔུན་ན་མེད་ཀྱང་མིག་དང་རྣ་བའི་ནུས་པ་བས་སེམས་ཀྱི་ནུས་པ་རྒྱ་ཆེ་ནི་རེད། དེ་འུ་ཚོ་གཉིས་ཀྱི་རྒྱང་རིང་ཆོད་ནི་མ་རེད། ད་ནི་སེམས་ཀྱི་སྟོང་གསུམ་འཇིག་རྟེན་རབ་འབྱམས་སོགས་སྐད་ཅིག་མ་གཅིག་གི་དྲན་བཏང་ཆོག་ནི་འདྲ་ཟིག་རེད། ད་དེ་མཚོན་ཡིས་ཏིང་ངེ་འཛིན་གྱི་ནུས་པ་ཟེར་རྒྱུ་བོ་དེ་བས་ཀྱང་རྒྱ་ཆེ་ནི་རེད། དེས་ན་ཡིད་ལ་ལྷམ་མེར་གསལ་ཆོག་ནི་རེད། དེ་ཀུན་མཁྱེན་འཇིགས་གླིང་གི་བུ་རམ་ཤིང་པའི་ཞལ་ནས། ཀུན་དགའ་བོ་ཁྱོད་གླིང་ནུབ་ཀྱི་ཕྱོགས་སུ་ཁ་བསྟན་ལ། མེ་ཏོག་གཏོར་ནས་ཐལ་མོ་སྦྱར་བྱས་ཏེ། རྫོགས་པའི་སངས་རྒྱས་འོད་སྣང་དཔག་ཏུ་མེད། དབྱིངས་ཀྱི་རྡུལ་བྲལ་ཤིན་ཏུ་རྣམ་པར་དག་པ་ལ། ཕྱག་འཚལ་བསྟོད་མཚན་སྒྲིབ་པ་མེད་པ་ནི། གསུངས་ནི་འདྲ་འདྲ། ད་སྔོན་སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པས་ཀུན་དགའ་བོ་ཡི་གསུང་ཡིས་ཁྱོད་བདེ་བ་ཅན་གྱི་ཞིང་ཁམས་ད་ཨར་བསམ་གི་གསུངས་ནི་རེད། ད་བསམ་གི་ཞུས་ནི་རེད། ད་བསམ་ན་ཁྱོད་གླིང་ནུབ་ཀྱི་ཕྱོགས་སུ་ཁ་བསྟན་ཡིས་ཐལ་མོ་སྦྱོར་གསུངས་འདུག་སྟེ། དེ་རྫུ་འཕྲུལ་གཞན་བསྟན་གྱི་མཐུས་སངས་རྒྱས་ཀྱི་རྫུ་འཕྲུལ་ལ་བརྟེན་ནས་ཀུན་དགའ་བོས་སངས་རྒྱས་ཀྱི་ཞིང་ཁམས་བདེ་བ་ཅན་མངོན་སུམ་དུ་མཇལ་བཏང་ནི་རེད། ད་འུ་ཅག་གིས་མཐོང་བ་མངོན་གྱུར་དམ་པའི་གསུང་རབ་ལ་སོགས་པ་ལ་མངོན་སུམ་དངོས་སྟོབས་ཀྱིས་མཇལ་ཆོག་ནི་རེད་ད། དེ་མཐོང་བ་མངོན་གྱུར་ད་ནི་མ་མཐོང་ཤིན་ཏུ་ལྐོག་གྱུར་གྱི་རིགས་དེ་ཚོ་དེ་བཞིན་གཤེགས་པའི་བཀའ་ཡི་རྗེས་སུ་འཇུག་ཡིས་ཡིད་ཆེས་ཚད་མར་བྱས་ད་དེ་རྗེས་སུ་དཔག་པའི་བློས་མོས་པ་ཡིད་བྱེད་ཡེད་དགོས་ནི་རེད། དེ་གི་འུ་ཅག་གིས་རྟེན་དང་བརྟེན་པའི་ཚོགས་ཞིང་གསལ་འདེབས་པ་གཉིས་ཀྱི་ནང་ནས་རྟེན་ཞིང་ཁམས་ཀྱི་བཀོད་པ་གསལ་འདེབས་པའི་བཤད་ཚར་སོང་ཡིན། ད་བརྟེན་པའི་ཚོགས་ཞིང་གསལ་འདེབས་པ་ཡི་དེ་ཐུག་ནི་རེད། དེ་ཆི་ཟིག་ཡིན་ནི་རེད་ཟེར་ན། དེས་ན་བཅོམ་ལྡན་རྒྱལ་བ་འོད་དཔག་མེད། པདྨ་རཱ་གའི་མདོག་ཅན་གཟི་བརྗིད་འབར། དབུ་ལ་གཙུག་ཏོར་ཞབས་ལ་འཁོར་ལོ་སོགས། མཚན་བཟང་32དཔེ་བྱད་80ས་སྤྲས། ཞལ་གཅིག་ཕྱག་གཉིས་མཉམ་གཞག་ལྷུང་བཟེད་འཛིན། ཆོས་གོས་རྣམ་གསུམ་གསོལ་ཞིང་སྐྱིལ་ཀྲུང་གིས། པདྨ་དང་ལྡན་ཟླ་བའི་གདན་སྟེང་དུ། བྱང་ཆུབ་ཤིང་ལ་སྐུ་རྒྱབ་བརྟེན་མཛད་དེ། ཐུགས་རྗེའི་སྤྱན་གྱིས་རྒྱང་ནས་བདག་ལ་གཟིགས། ཞེས་པའི་བསྟན་ཡོད་ནི་རེད། ད་དེས་ན་བཅོམ་ལྡན་རྒྱལ་བ་འོད་དཔག་མེད་གསུངས་ན། ད་བདེ་བ་ཅན་གྱི་ཞིང་ཁམས་དེ་དབྱིབས་དང་རྒྱན་དང་བཀོད་པ་ཕུན་སུམ་ཚོགས་པ་རྒྱ་ཆེན་ཚད་ལས་འདས་སོང་ནས། འོད་དང་འོད་ཟེར་མཐའ་ཡས་པ་འཕྲོ་བའི་དབུས་དེ་ན་ཟེར་ནི་རེད། བཅོམ་ལྡན་རྒྱལ་བ་འོད་དཔག་མེད་གསུངས་དུས་ཀྱི་དེ། དེ་ཆགས་སོགས་ཉོན་མོངས་པ་ཐམས་ཅད་བཅོམ་ཞིང་ཡེ་ཤེས་ལྔ་དང་ལྡན་པས་ན་བཅོམ་ལྡན་ཟེར་ན་ཆོག་ནི་རེད། དེ་མིན་ན་བཞི་བཅོམ་དྲུག་ལྡན་གཉིས་ཀྱི་མཐའ་ལས་འདས་པ། བཞི་གང་བཅོམ་དྲུག་གང་དང་ལྡན་ནི་རེད་ཟེར་ན། བདུད་བཞི་བཅོམ་ཞིང་ལེགས་པའི་ཡོན་ཏན་དྲུག་དང་ལྡན་ལ། སྲིད་ཞི་གཉིས་ཀྱི་མཐའ་ལས་འདས་པའི་བཅོམ་ལྡན་འདས། དེ་བདུད་ཀྱི་དཔུང་ཚོགས་ལས་རྒྱལ་བའི་རྒྱལ་བ། ད་སེམས་ཅན་སྐྱབས་མེད་ཀྱི་སྐྱབས་དང་མགོན་མེད་ཀྱི་མགོན་དུ་གྱུར་པའི་མགོན་པོ། དེ་ཕྱོགས་བཅུའི་ཞིང་ཁམས་རབ་འབྱམས་ཐམས་ཅད་ན། སངས་རྒྱས་ཀྱི་སྐུའི་འོད་ཟེར་གྱིས་ཁྱབ་ཅིང་སྣང་བར་མཛད་པ་དག་ནི། སྣང་བ་དཔག་མེད་ཟད་པ་མེད་པས་ན་དེ་ཚེ་དཔག་མེད་ཀྱི་མཚན་ནས་སྨོས་ནི་རེད། ད་ལྟ་སྐུའི་དངོས་པོའི་ཡོན་ཏན་རེད། ད་སྐུའི་རྣམ་པ་ཆི་མོ་ཟིག་ཡིན་ནི་རེད་ཟེར་ན། པདྨ་རཱ་གའི་མདོག་ཅན་གཟི་བརྗིད་འབར་གསུངས། དེ་གསུང་མ་ཆགས་པདྨའི་རིགས་ཡིན་ནི་གི་འགྲོ་ལ་བརྩེ་བའི་རྗེས་སུ་ཆགས་པའི་རྟགས། སངས་རྒྱས་འོད་དཔག་མེད་ཀྱི་སྐུ་མདོག་ཏུ་དམར་པོ་དབང་གི་མདོག། རིན་པོ་ཆེ་པདྨ་རཱ་གའི་ལྷུན་པོའི་ཐོག་ཉི་གཞོན་འབུམ་ཕྲག་གི་འོད་ཟེར་ཕོག་པ་ལྟ་བུའི་མདོག་ཅན། དེ་འོད་དང་འོད་ཟེར་འབུམ་ཕྲག་འཕྲོ་བའི་གཟི་བརྗིད་རབ་ཏུ་འབར་བ་དེ་མོ་ཟིག་ཡིན་ནི་རེད། དེ་དབུ་ལ་གཙུག་ཏོར་ཞབས་ལ་འཁོར་ལོ་སོགས། མཚན་བཟང་32དཔེ་བྱད་80སྤྲས་གསུངས་ན། ད་དབུ་ལ་གཙུག་ཏོར་བལྟར་མི་མངོན་པ་ནས་ཞབས་གཉིས་ཀྱི་མཐིལ་འཁོར་ལོ་རྩིབས་བརྒྱད་ཀྱི་རི་མོ་འབུར་དུ་དོད་པ་ལ་སོགས་པ། དེ་མངོན་རྟོགས་རྒྱན་གྱི་ནང་ཕྱག་ཞབས་འཁོར་ལོའི་མཚན་དང་རིག་པར་ཞབས་ཕྱག་དང་ཕྱག་སོར་བྲལ་བའི་འབྲེལ་བ་དང་། ཕྱག་ནི་ཞབས་ཀྱི་འཇམ་ཞིང་གཞོན་ཤ་ལྕགས། འདི་ཡི་སྐུ་ནི་བདུན་དག་མཐོ་བ་སོགས་ནས། སྤྱན་ནི་མཐོན་མཐིང་སྤྱན་གཟིགས་པ་མཆོག་གི། འགྲེལ་པ་འདི་དག་32མཚན་གསུངས་ས་ཡིན་ཆོག་གི། དེ་མཚན་རྟགས་བཟང་པོ་32ལྡན་ནི། དཔེ་བྱད་བཟང་པོ་80དེ་ཐུགས་སྲས་མོ་ཟངས་མདོག་དང་མདོག་སྣུམ་དང་སོར་མོ་རྣམས། བདུན་བརྒྱའི་ཤིན་ཏུ་ཕྲ་བ་དང་རྩ་མང་དང་འདུས་པ་མེད་ལ་སོགས་པ་ནས། དེ་དཔལ་གྱི་བེའུ་དང་བཀྲ་ཤིས་ནི་གཡུང་དྲུང་འཁྱིལ་བའི་མཚན་པ་སྟེ་སངས་རྒྱས་དཔེ་བྱད་བཟང་པོར་བྱས་ཏེ་གསུངས་པ་དེ། ད་དེ་ལྟ་བུའི་མཚན་བཟང་32ལྡན་ནི་དཔེ་བྱད་80བྲིས་པ་དེ་མོ་ཡིན་ནི་རེད། ད་རང་སྐད་བཤད་ནི་སུ་ཡང་ཅིག་མཚན་བཟང་དང་མཚན་བཟང་གཉིས་ཀྱི་སྒྲ་འདྲེས་སོང་ཡོད་རེད། མཚན་བཟང་མཚན་བཟང་ཟེར་གོ་ནི་བསམ་ཡིན། དེ་དོན་གོ་ནོར་གོ་ཡོད་རེད། སངས་རྒྱས་མཚན་32ཡོད་ནི་རེད་ཟེར་མཁན་མཁས་སོ་ཡི་གེ་ཡིན་ནི་དེ་མོ་ལན་ཐམ་བཤད་རྒྱུ་ལྟར་མོ། དེ་ཡང་ཡུལ་སྐད་འགའ་རེ་སྒྲ་མ་དག་ནས་སྟབས་ཀྱིས་གཅིག་གིས་སོ་མཚན་བརྗོད་ཀྱི་ལུང་དྲངས་ཡིན། ད་འཕགས་ལམ་ཤིན་ཏུ་མཐོ་ལ་ནས་བརྫིས་ནི་རེད། ཕ་རི་ཧུ་ན་ཏུ་དེ་ཧུ་རི་ཧག་ཅ་ཇེ་མཐོ་ཇེ་མཐོ་ཡིན་འཇོག་ཧོན་མོ་བརྫིས་ནི་རེད་ཟེར་མོ། ད་དེ་མོ་འདྲ་འདྲ་གོ་ནོར་གོ་ཡོད་དགོས་ཁ་ཙང་རབ་དེ་བཤད་རྒྱུ་འུ་དར། ད་ཞལ་གཅིག་ཕྱག་གཉིས་མཉམ་གཞག་ལྷུང་བཟེད་འཛིན་གསུངས་དུས་ཀྱི་དེ། དེ་ཞལ་གཅིག་ཡིན་པ་དེ་ཆོས་སྐུ་སྤྲོས་བྲལ་ཉག་གཅིག་མཚོན་པའི་ཞལ་གཅིག་ཡིན་ནི་རེད། ཐབས་དང་ཤེས་རབ་མཚོན་པའི་ཕྱག་གཉིས་རེད། ཐབས་ཤེས་དབྱེར་མེད་མཚོན་བྱེད་ཀྱི་མཉམ་གཞག་གི་ཕྱག་རྒྱ་ཅན། དེ་འགྲོ་བ་སེམས་ཅན་ཐམས་ཅད་ཟབ་དང་རྒྱ་ཆེའི་ཆོས་ཀྱིས་ཚིམ་པར་མཛད་པའི་རྟགས་ཕྱག་མཉམ་གཞག་གི་སྟེང་ན་ལྷུང་བཟེད་བདུད་རྩིས་གང་བ་བསྣམས་བསྡད་ཡོད་ནི། དེ་མི་ཟེར། ཆོས་གོས་རྣམ་གསུམ་གསོལ་ཞིང་སྐྱིལ་ཀྲུང་གིས་གསུངས་ན། ད་ན་བཟའ་ཆོས་གོས་རྣམ་གསུམ་སྐུ་ལ་གསོལ་བ་ཟེར། ད་ཆོས་གོས་རྣམ་གསུམ་པོ་གང་ཡིན་ནི་རེད་ཟེར་ན། རབ་ཏུ་བྱུང་བའི་རྟགས་ཁྱད་པར་ཅན་ཆོས་གོས་བླ་གོས་ངར་གཅིག་གིས་ཆོས་གོས་ཟེར་གྱི་འདུག་རྒྱུ་འདི། དེའི་ཐོག་ཆོས་གོས་མཐིང་གོས་ངར་གཅིག་གིས་ཤམ་ཐབས་ཟེར་གྱི་འདུག་རྒྱུ་འདི། ད་ཤམ་ཐབས་ལེགས་པོ་ཅན་པོ་ཡིན་མཐིང་གོས་ཟེར་ནི་རེད། ཤམ་ཐབས་ལེགས་པོ་མེད་ནི་འུ་ཅིག་ཟེར་ན་ལེགས་པོ་མེད་ནི་ཅན་པོ་མེ་ཤམ་རེད། དེ་བསྙེན་པར་རྫོགས་པ་དགེ་སློང་གི་དངོས་པོར་འགྱུར་བའི་ན་བཟའ་སྣམ་སྦྱར་དང་ཆོས་གོས་རྣམ་པ་གསུམ་དུ་དེ་གོ་ནི་རེད། དེ་ཡང་ཁ་དོག་གི་སྟེང་ནས་བཤད་ན་བཙོད་དང་ངུར་སྨྲིག་གི་མདོག་ཅན། དེ་སྐུ་སྟོད་དུ་མནབས་པའི་དེ་ན་བཟའ་དེ་བླ་གོས་བཙོད་ཀྱི་མདོག་ཅན། དེའི་ཐོག་སྣམ་སྦྱར་དམར་པོ། སྐུ་སྨད་དུ་མཐིང་གོས་དམར་སེར་མནབས་པ་དེ་མོ་ཡིན་ནི་རེད། དེ་པདྨ་དང་ལྡན་ཟླ་བའི་གདན་སྟེང་དུ་གསུངས་ན། ད་འཁོར་བའི་སྐྱོན་གྱིས་མ་གོས་པའི་པདྨ་དེ་ནི་སྐུ་སྟོད་དྲི་མས་མ་གོས་པ་ཟླ་བའི་གདན་ན། དེ་བཞུགས་སྟངས་དེ་ཆི་མོ་ཡི་བཞུགས་ནི་རེད། དེ་འཁོར་འདས་མཉམ་ཉིད་ཀྱི་དོན་ལས་མི་གཡོ་བའི་རྟགས་ཞབས་རྡོ་རྗེའི་སྐྱིལ་མོ་ཀྲུང་གིས། བྱང་ཆུབ་ཤིང་ལ་སྐུ་རྒྱབ་བརྟེན་མཛད་དེ། ཐུགས་རྗེའི་སྤྱན་གྱིས་རྒྱང་ནས་བདག་ལ་གཟིགས་གསུངས་ན། དེ་རྨ་བྱ་ཆེན་པོ་བརྒྱད་ཀྱིས་ཕྱག་བརྡབས་ནས་རིན་པོ་ཆེའི་ཁྲིའི་སྟེང་ན་བྱང་ཆུབ་ཀྱི་ཤིང་སྐུ་རྒྱབ་བརྟེན་ནས་བཞུགས་ཡོད་པར་གསལ་འདེབས་དགོས་ནི་རེད། ད་བྱང་ཆུབ་ཀྱི་ཤིང་དེ་ཆི་མོ་ཟིག་ཡིན་ནི་རེད་ཟེར་ན། བྱང་ཆུབ་ཀྱི་ཤིང་རིན་པོ་ཆེ་རྣམ་པར་སྣང་བ་ཟེར། དེ་ད་ཆི་མོ་ཟིག་ཡིན་ནི་རེད་ཟེར་ན། མཐོ་དམན་གྱི་ཚད་ད་དཔག་ཚད་1600་ཡོད་དེ་མོ་གསུངས་པ་གི། དཔག་ཚད་1600་མཐོ་དམན་ཡོད་ནི། རྩ་བའི་སྦོམ་ཕྲ་ཡང་དེའི་བསྡུར་ཚད་ཅན་ཡོད་ནི། དེ་ནས་ཡལ་ག་དང་ལོ་མའི་དཔག་ཚད་100་ཚུན་ཆད་ལ་ཁེབས་གི་འདུག་ནི། དེའི་ཤིང་དེའི་ཡལ་ག་ཚང་མ་ཡི་ནོར་བུ་དང་དྲིལ་ཡུ། དེ་གསེར་དང་མུ་ཏིག་གི་རྒྱན་ཕྲེང་སོགས་ཀྱིས་བརྒྱན་བཞག་ནི། ད་ལྗོན་ཤིང་དེ་ཉིད་དུ་དེ་མཐོང་ཐོས་དྲན་རེག་ཐམས་ཅད་པོ་བདེ་བ་ལས་ཕྱིར་མི་ལྡོག་པ་ལ་སོགས་པའི་ཡོན་ཏན་མཐའ་མེད་པ་དང་ལྡན་ནི་ཤིང་དེ། དེ་སྐུ་རྒྱབ་རྟེན་མཛད་བཞུགས་ཡོད་པར་གསལ་འདེབས་པ་དེ་ད་སྐུའི་རྣམ་པ་ཡིད་ལ་བྱེད་པ་ཡིན་ནི་རེད། དེའི་ཐོག་ནས་ཐུགས་ཀྱི་ཡོན་ཏན་ཡིད་ལ་བྱེད་པ་ནི། དེ་ཆོས་ཐུགས་རྗེའི་སྤྱན་གྱིས་རྒྱང་ནས་བདག་ལ་གཟིགས་གསུངས་ཡིན། འོད་དཔག་མེད་ཀྱི་ཐུགས་རྗེའི་ཡེ་ཤེས་ཆེན་པོའི་སྤྱན་གྱིས་དུས་གསུམ་ཀུན་ཏུ་གསལ་འགྲིབ་མེད་པར་རྒྱང་རིང་བོ་བདེ་བ་ཅན་གྱི་ཞིང་ཁམས་ནས། དེ་དད་པའི་མོས་པ་ཅན་གྱི་གང་ཟག་བདག་ལ་སོགས་པར་ད་ངེས་པར་དུ་བརྩེ་བའི་ཞལ་གྱིས་ཕྱོགས་འཛུམ་པའི་སྤྱན་གྱིས་གཟིགས། དགྱེས་པའི་ཐུགས་ཀྱིས་དགོངས་ཡིན། དེ་འདྲེན་པའི་དེད་དཔོན་ཆེན་པོར་བཞུགས་ཡོད་པར་བསམ་དགོས་ནི་རེད། ད་རང་ཉིད་ད་དད་པ་ཡོད་ན་སངས་རྒྱས་ཀྱི་གཟིགས་པ་ཡི་ཉེ་རིང་ཡོད་ནི་མ་རེད། དཔེ་བླངས་ན་ཉི་མ་ནམ་མཁའི་མཐོངས་ན་ཤར་ཡོད་ཀྱང་འོད་ས་གཞིའི་ཐོག་འཕྲོ་ནི་འདྲ་ཟིག་ཡིན་ནི་རེད། དེ་སྤྱིར་ན་རང་བཞིན་ཤུགས་ཀྱི་ཐུགས་རྗེ་དུ་འབད་པ་མེད་པ་ཉི་མ་དང་འོད་ཟེར་གྱི་བྱེད་ལས་ལྟ་བུ། དེ་རྟག་པ་རྒྱུན་གྱི་ཐུགས་རྗེ་དུ་རྒྱུན་ཆད་མེད་པ་ཆུ་བོ་ཆེན་པོའི་གཞུང་འདྲ་ཟིག་ཡིན་ནི་རེད། ཐུགས་རྒྱུད་བསྐུལ་བའི་ཐུགས་རྗེ་དུ་བསླུ་བ་མེད་པ་སྦྱིན་བདག་སྙིང་རྗེ་ཅན་དབུལ་བོའི་ནོར་བསླངས་ནི་འདྲ་ཟིག་ཡིན་ནི་རེད། དེ་ཡིན་སོང་ན་རྫོགས་སངས་རྒྱས་ཡི་རྟག་པ་རྒྱུན་གྱི་ཐུགས་རྗེ་ཡོད་ནི་གི། དེ་གསོལ་བ་བཏབ་རུང་མ་བཏབ་རུང་ཐུགས་རྗེའི་གཟིགས་པས་ཁྱབ་ཡོད་ན་ཡང་། ད་གདུལ་བྱ་རྐྱེན་དང་འཕྲད་པའི་ཐུགས་རྗེ་དེ་ཚོགས་བསགས་སྒྲིབ་སྦྱང་གི་རྒྱུ་དག་པར་མ་ཡིན་དུས། དེ་སངས་རྒྱས་དངོས་སུ་ཀྱང་མཇལ་དཀའ་བ་ཡིན་ནི་རེད། སངས་རྒྱས་མཇལ་དཀའ་ནི་མི་ཚད་སངས་རྒྱས་ཀྱི་བྱིན་རླབས་འཇུག་དཀའ་ནི་ཡིན་ནི་རེད། དཔེ་བླངས་ན་ཁང་བའི་ཕྱི་སོའི་ཡུལ་ཁམས་ཉི་མ་ཤར་ཡང་། དེ་སྒོ་སྐར་ཁུང་མེད་ན་ཁང་བའི་ནང་ཉི་འོད་མི་ཡོང་གི་མོ། དེ་དང་འདྲ་འདྲ་ཡིན་ནི་རེད། དེ་འདི་ནས་རྒྱང་རིང་སངས་རྒྱས་དེ་ཆི་མོ་ཟིག་གོ་དགོས་ནི་རེད་ཟེར་ན། མཁའ་དང་ས་གཞིའི་བར་ཐག་རྒྱང་རིང་ཞིང་། རྒྱ་མཚོའི་ཕར་ཚུར་འགྲམ་ཡང་རིང་གསུངས་ནི་འདྲ་འདྲ། ད་འཕགས་དང་སོ་སྐྱེའི་བར་གྱི་ཡོན་ཏན་དང་སྐྱོན་གྱི་ཁྱད་པར་དེ་ཤིན་ཏུ་ནས་ཀྱང་ཆེན་པོ་ཡིན་པས་མ་ཚད་ཀྱི་རྒྱང་ཐག་ཡང་རིང་ནི་རེད། དེ་རྒྱུ་ཚོགས་མ་བསགས་ན་བདེ་བ་ཅན་ཡང་ཐག་རིང་བོ་ཡིན་ནི་རེད། དེ་གི་གཙོ་བོ་འོད་དཔག་མེད་མགོན་དུ་བསྟན་ནི་རེད། ད་འཁོར་ཡིད་ལ་བྱེད་པ་རེད། གཡས་སུ་བྱང་ཆུབ་སེམས་དཔའ་སྤྱན་རས་གཟིགས། སྐུ་མདོག་དཀར་པོ་ཕྱག་གཡོན་པད་དཀར་འཛིན། གཡོན་དུ་བྱང་ཆུབ་སེམས་དཔའ་མཐུ་ཆེན་ཐོབ། སྔོན་པོ་རྡོ་རྗེས་མཚན་པའི་པདྨ་ཡོད། གཡས་གཉིས་སྐྱབས་སྦྱིན་ཕྱག་རྒྱ་བདག་ལ་བསྟན། ཞེས་པས་བསྟན་ནི་རེད། ད་གཡས་སུ་བྱང་ཆུབ་སེམས་དཔའ་སྤྱན་རས་གཟིགས་གསུངས་ན་གཙོ་བོ་འོད་དཔག་མེད་པ་དེ་དཀྱིལ་དེ་བཞུགས་ནས་གཡས་ཕྱོགས་དེ་རྒྱལ་བ་ཀུན་གྱི་སྙིང་རྗེའི་རང་གཟུགས་བྱང་ཆུབ་སེམས་དཔའ་སྤྱན་རས་གཟིགས་དབང་ཕྱུག་དེ་གསུངས་ན་དེ་བཞུགས་ཡོད་གསུངས་ནི་རེད། སྐུ་མདོག་དཀར་པོ་ཕྱག་གཡོན་པད་དཀར་འཛིན་གསུངས་ན། དེ་འཁོར་བའི་སྐྱོན་གྱིས་མ་གོས་པའི་ཟླ་ཡི་སྐུ་མདོག་དཀར་པོ་གངས་རི་ལ་ཉི་འོད་ཀྱིས་འཁྱུད་པ་ལྟ་བུ། ཞལ་གཅིག་ཕྱག་གཉིས་ལོངས་སྤྱོད་རྫོགས་པའི་རྒྱན་གྱིས་སྣ་ཚོགས་ཀྱིས་བརྒྱན་ནས། ཕྱག་གཡོན་པ་དཀོན་མཆོག་གསུམ་མཚོན་གྱི་ཕྱག་རྒྱས་དེ་སྙིང་རྗེའི་པདྨ་དཀར་པོ་ལྟ་བུའི་འགྲོ་ལ་རྗེས་སུ་བརྩེ་བའི་རྟགས། འདབ་དྲུག་པདྨ་དཀར་པོ་གཡས་པ་ཐུགས་ཀའི་ཐད་དུ་འཛིན་པ། དེ་ཐུགས་དོན་རྒྱུད་ལ་འབྱུང་ཞིང་མཁྱེན་བརྩེ་ནུས་པ་རྒྱས་པའི་རྟགས་སྙན་གྱི་ཐད་ཀར་ཁ་ཕྱེ་བ། ད་དེ་མོ་ཟིག་ཡིན་ནི་རེད། དེ་གཡོན་དུ་བྱང་ཆུབ་སེམས་དཔའ་མཐུ་ཆེན་ཐོབ་གསུངས་ན་སངས་རྒྱས་འོད་དཔག་མེད་དེའི་སྐུའི་གཡོན་ཕྱོགས་རྒྱལ་བ་ཀུན་གྱི་མཐུ་སྟོབས་ནུས་པའི་རང་གཟུགས། དེ་བྱང་ཆུབ་སེམས་དཔའ་མཐུ་ཆེན་ཐོབ་པའང་ཕྱག་ན་རྡོ་རྗེ་སྟེ། དེ་ཆོས་ཉིད་མི་འགྱུར་བའི་རྟགས་སྐུ་མདོག་སྔོན་པོ་ཡིན་ནི་རེད། བཻ་ཌཱུརྱའི་རི་བོ་ཡི་ཉིན་བྱེད་ཀྱི་དབུ་གུས་བརྒྱན་པ་ལྟ་བུ། དེ་ཞལ་གཅིག་ཕྱག་གཉིས་ལོངས་སྐུའི་ཆས་ཅན། ཕྱག་གཡོན་ཡང་དཀོན་མཆོག་གསུམ་མཚོན་གྱི་ཕྱག་རྒྱས། དེ་རྒྱལ་བ་ཐམས་ཅད་ཀྱི་གསང་གསུམ་ནུས་པའི་དབང་རྟགས་གསེར་གྱི་རྡོ་རྗེས་མཚན་པའི་པདྨའི་ཡུ་བ་ཐུགས་ཀར་འཛིན་ནི་དེ་ཟིག་ཡོད་ནི་རེད། དེ་རིགས་ཡིད་གསལ་འདེབས་དགོས་ནི་རེད། དེ་གཡས་གཉིས་སྐྱབས་སྦྱིན་ཕྱག་རྒྱ་བདག་ལ་བསྟན་གསུངས་ན། ད་འཁོར་བྱང་ཆུབ་སེམས་དཔའ་ཆེན་པོ་དེ་གཉིས་ཀྱི་ཕྱག་གཡས་པ་གཉིས་ཀ་དེ་སྐུའི་སྟ་ཟུར་ནས་མར་སྐྱབས་སྦྱིན་གྱི་ཕྱག་རྒྱ་མཛད་དེ། ད་བདག་སོགས་སེམས་ཅན་ཐམས་ཅད་སྐྱབས་པའི་ཚུལ་མཛད་པ་སྟེ། དེ་སེམས་ཅན་ཐམས་ཅད་འཁོར་བ་དང་ངན་སོང་གི་སྡུག་བསྔལ་སྐྲག་སྣང་བྱུང་བ་ཡེ་ཤེས་ཡིས་ཕན་ཐོགས་ནི་མ་རེད། ཁྱེད་ཅག་གིས་དད་པ་གྱིས་གསོལ་བ་ཐོབ་དང་ཁོང་རྣམ་གཉིས་ཀྱིས་མི་འཇིགས་པ་སྐྱབས་ཀྱི་སྦྱིན་པ་གནང་ཡིས། དེ་འཇིགས་དང་སྡུག་བསྔལ་ཀུན་ལས་སྐྱོབ་པར་བྱེད་དོ་གསུངས་ཀྱི་བརྡ་མཛད་ཁོ་ནི་རེད། ད་བྱང་ཆུབ་སེམས་དཔའ་དེ་རྣམ་པ་གཉིས་ཀ་འགྲོ་བའི་དོན་ན་སྐྱོ་བ་མེད་པའི་བརྡ་རྟགས་དེ་སྐུ་བཞེངས་སྟབས་སུ་འགྲེང་བའི་ཚུལ་གྱིས་ཡོད་ནི་རེད། གཙོ་བོ་གསུམ་པོ་རི་རྒྱལ་ལྷུན་པོ་བཞིན། ལྷང་ངེ་ལྷན་ནེ་ལྷམ་མེར་བཞུགས་པའི་མགུར། བྱང་ཆུབ་སེམས་དཔའི་དགེ་སློང་བྱེ་བ་འབུམ། སྐུ་མཆོག་གསེར་མདོག་མཚན་དང་དཔེ་བྱད་ཅན། ཆོས་གོས་རྣམ་གསུམ་གསོལ་ཞིང་གསེར་ལྟེམ་མེ་ཞེས་གསུངས་ཏེ། ད་གཙོ་བོ་གསུམ་པོ་རི་རྒྱལ་ལྷུན་པོ་བཞིན་གསུངས་ན། ད་བདེ་ལྡན་ཞིང་གི་མགོན་པོ་གཙོ་བོ་འོད་དཔག་མེད་ད། དེ་འཁོར་སེམས་དཔའ་ཆེན་པོ་གཉིས་དང་བཅས་པ་གཙོ་བོ་གསུམ་པོ་དེ་རི་རྒྱལ་ལྷུན་པོ་གསེར་རི་རོལ་མཚོའི་དབུས་ན་མཐོ་བ་བཞིན་དུ། དེ་བྱང་ཆུབ་སེམས་དཔའི་དགེ་སློང་བྱེ་བ་འབུམ་སྡེའི་ནང་ནས། དེ་ལྷང་ངེ་ལྷན་ནེ་ལྷམ་མེར་བཞུགས་པའི་འཁོར་གསུངས་ན། སྐུ་མཚན་དཔེ་གསལ་རྫོགས་ཀྱི་རང་བཞིན་ལྷན་ནེ། གསུང་ཚངས་དབྱངས་ཡན་ལག་དྲུག་གི་རང་བཞིན་དུ་ལྷང་ངེ། དེ་ཐུགས་བྱམས་དང་སྙིང་རྗེའི་ཤེས་འོད་གསལ་ཆེན་པོའི་རང་བཞིན་ལ་ལྷམ་མེར་བཞུགས་ཡིས། དེ་ནམ་མཁའ་མ་ཟད་ཀྱི་བར་སེམས་ཅན་གྱི་གྲངས་མི་ཟད། དེ་མ་ཟད་ཀྱི་བར་ལས་དང་ཉོན་མོངས་པའི་རྒྱུན་མི་ཟད། དེ་མ་ཟད་ཀྱི་བར་དེ་སངས་རྒྱས་བྱང་སེམས་ཀྱི་འགྲོ་དོན་གྱི་སྤྱོད་པ་མི་ཟད་ཡིས་བཞུགས་དགོས་ནི་རེད། མགོན་པོ་ཀླུ་སྒྲུབ་ཀྱི་དེ་དང་སྦྱར་བ། མགོན་པོ་འོད་དཔག་མེད། གཡས་ན་བྱང་ཆུབ་སེམས་དཔའ་སྤྱན་རས་གཟིགས། གཡོན་ན་བྱང་ཆུབ་སེམས་དཔའ་མཐུ་ཆེན་ཐོབ། གྲངས་མེད་སེམས་དཔས་བསྐོར་བ་མཐོང་བར་ཤོག་གསུངས་པ་ལྟར་དུ། དེ་གཙོ་བོ་གསུམ་པོ་དེ་ནམ་མཁའ་ལ་ཉི་ཟླ་སྐར་གསུམ་མཛེས་པ་བཞིན་དུ་བཞུགས་པ་ནི་རེད། ད་དེ་ལྟར་བཞུགས་པ་དེའི་ཕྱི་རོལ་གྱི་འཁོར་དེ་བྱང་ཆུབ་སེམས་དཔའི་དགེ་སློང་བྱེ་བ་འབུམ་གསུངས་ན། དེ་ཕྱིར་མི་ལྡོག་པ་སྐྱེ་བ་གཅིག་གི་ཐོག་བྱང་ཆུབ་སེམས་དཔའི་དགེ་སློང་ད་ནི་ བྱང་ཆུབ་ཆེན་པོར་ཞུགས་པའི་ཉན་ཐོས་དགྲ་བཅོམ་གྱི་འཁོར་བྱེ་བ་འབུམ་གསུངས་རྒྱུ། ད་ཤིན་ཏུ་མང་བོ་གཞལ་གྱིས་མི་ལང་བསམ་གྱིས་མི་ཁྱབ་པ་མང་བོའི་ཐོག་ན་གསུངས་པ་དེ་རེད། དེ་བྱེ་བ་འབུམ་ཁུར་མི་དོན་དག་མ་རེད། ཀུན་ཀྱང་གསེར་མདོག་མཚན་དང་དཔེ་བྱད་བརྒྱན་གསུངས་ན། ད་འཁོར་མང་བོ་དཔག་གིས་མི་ལང་བསམ་གྱིས་མི་ཁྱབ་པ་དེ་དག་ཐམས་ཅད་ཀུན་ཀྱང་། དེ་སྐུ་གསེར་གྱི་མདོག་ལྟར་མཛེས་པ་ཡིན་ནི་རེད། ད་སྐུ་ལུས་གསེར་མདོག་རེད་ཟེར་འདུག་རྒྱུ་འདི་སེར་བོ་གསེར་འདྲ་འདྲ་རེད་གསུངས་ནི་མ་རེད། དག་ཅིང་གསལ་ལ་དྲི་མ་མེད་པའི་ཆ་ནས་དེ་གསེར་དང་འདྲ་བར་གོ་དགོས་ནི་རེད། ད་གོང་དུ་བཤད་པ་ལྟར་གྱི་འཁོར་མང་བོ་དེ་དག་ཐམས་ཅད་ཀྱང་དེ་མཚན་བཟང་བོ་32་དང་དཔེ་བྱད་བཟང་བོ་80་བརྒྱན་པ། དེ་མཛེས་མི་མཛེས་ཀྱི་ཁྱད་པར་མེད་ནས། ཆོས་གོས་རྣམ་གསུམ་གསོལ་ཞིང་གསེར་ལྟེམ་མེ་གསུངས་ན། སྐུ་ལ་ཆོས་གོས་རྣམ་གསུམ་གསོལ་ཞིང་། ད་ནངས་སྔ་མོ་རྒྱ་མཚོ་ཉི་འོད་ཕོག་ནས་ད་སོ། དེ་ཕྱོགས་མཚམས་སྤྲིན་གྱི་རྒྱ་མཚོའི་མདོག་དམར་སེར་འགྱུར་བ་ལྟར་གྱི་གསེར་ལྟེམ་མེར་མཛེས་པ། ད་དེ་ལྟ་བུའི་སྐུ་གཟི་བྱིན་ལམ་མེ་གསུང་ཆོས་སྒྲ་དེ་རེད་ཐུགས་ཏིང་འཛིན་ལས་མི་གཡོ་བར། དེ་ན་བཟའ་ཆོས་གོས་རྣམ་གསུམ་གྱིས་མཛེས་བཞིན་དུ་གསེར་ལྟེམ་མེར་བཞུགས་པར་གསལ་བཏབ་པས། དེ་ཚེ་འདིའི་ཕ་མ་གཉིས་ཀྱིས་གཙོས་བྱས་པའི་རང་གཞན་སེམས་ཅན་ཐམས་ཅད་ནམ་ཞིག་བྱང་ཆུབ་སྙིང་པོའི་གོ་འཕང་མ་ཐོབ་ཀྱི་བར་དུ། སྐྱབས་དང་སྐྱོབ་པ་མགོན་དང་དཔུང་གཉེན་ཁྱེད་ལས་གཞན་ན་མེད་པས་ན། དེ་སྐྱིད་སྡུག་ལེགས་ཉེས་གང་བྱུང་ཁྱེད་མཁྱེན་བསམ་ཡས། དེ་ཡིད་ཆེས་ཤེས་ཀྱི་དད་པ་བཅོས་མིན་ཟིག་ཡོད་རྒྱུ་བོ་གལ་ཆེ་ནི་རེད། དེ་གི་འུ་ཅག་གི་རྩ་བའི་ས་བཅད་དང་པོ་བདེ་བ་ཅན་ན་སྐྱེ་བའི་རྒྱུ་བཞི་གི་ནང་གི་དེ་རྟེན་ཚོགས་ཞིང་གསལ་འདེབས་པ་དེ་དེ་རིང་བཤད་ནི་རེད། དེ་ཡང་བསྐྱར་ངེད་ཅག་གི་རྗེས་དྲན་ཟིག་ཡིན་ན། རྟེན་ཞིང་གི་བཀོད་པ་དང་ནི་སྟོན་པ་སངས་རྒྱས་གཙོ་འཁོར་གྱི་རྣམ་པ་ཡིད་ལ་བྱེད་པའི་སྐོར་དུ་བཤད་ནི་ཡིན་མོད། ད་རུང་དེ་ཚིག་བསྡུས་ཡིས་བཤད་ན་དེ་ཞིང་ཁམས་གསལ་འདེབས་དང་ནི་སངས་རྒྱས་ཡེ་ཤེས་གཉིས་ཀྱི་ནང་ཐུག་ནི་རེད། ད་དེ་ལུགས་ཀྱི་དེ་མདོ་རྩ་འདྲ་བོ་མི་བརྗེད་དེ་རྒྱུན་དུ་སྨོན་ལམ་འདོན་དུས་དོན་དེ་ཚོ་ཡིད་ལ་དྲན་བཞིན་དུ། དེ་ཚིག་རྗེས་དོན་དྲན་གྱི་དད་དང་མོས་པ་ཡིད་ལ་བྱས་ཡིས་འདོན་དགོས་ནི་རེད། ད་འདི་ནི་དཀོན་མཆོག་གསུམ་རྗེས་སུ་དྲན་པ་ཡང་ཡིན་ནི་རེད། ཁ་ནུབ་ཕྱོགས་ལ་འཁོར་བའི་བདེ་བ་ཅན་གྱི་ཞིང་ཁམས་རྟེན་བརྟེན་པ་དང་བཅས་པ་བསྒོམས་ན་བསྐྱེད་རིམ་ཡང་ཡིན་ནི་རེད། དེ་སྐུ་མདོག་ཕྱག་མཚན་རྒྱན་ཆ་ལུགས་དང་བཅས་པ་གསལ་ཞིང་མ་འདྲེས་པར་བསྒོམ་ཐུབ་ན་ཆི་བྱེད་རེད་དམ། གལ་ཏེ་དེ་ཙམ་ཟིག་མ་གཏོགས་བཞག་ན་དེ་བདེ་བ་ཅན་ནི་མ་སྤྲུལ་རང་བྱུང་གི་དཀྱིལ་འཁོར། སངས་རྒྱས་འོད་དཔག་མེད་ནི་གཟུགས་སྐུ་མངོན་སུམ་བཞུགས་ནི་ཡིན་ནི་སྟབས་ཀྱིས་དེ་ཉིན་མཚན་ཀུན་ཏུ་མ་བརྗེད་ན་རེད་འདུག་གོ་ནི་རེད། ད་ཁྱིམ་པ་ཕོ་མོ་བློ་མ་སྦྱངས་ནི་སུ། ཁྱེད་ཀྱིས་ཅིག་ཚིག་གི་ཐོག་ནས་གོ་བ་རེ་ལོན་ཨེ་ཐུབ་ཐུབ་ཡིན་བཤད་དུས། གོ་ཡག་རེད་མེད་ན་བདེ་ཆེན་ཞིང་བཀོད་ཀྱི་ཞལ་ཐང་རེ་ཞིབ་གི་འཇུག་ད། ཕན་ཐོགས་ནི་རེད། དེ་ཞིབ་གི་འཇུག་ད་ཅིག་ཡུལ་ཡུལ་ར་ཤར་རྒྱུ་བཟོ་ནི་རེད། སྙིང་ང་བབ་རྒྱུ་བཟོ་རེད་ནི་རེད། ད་སྔ་གཅིག་གཅིག་རེ་མཇལ་མྱོང་ནི་སུ། དེ་དུས་རྣམ་པ་དེ་ཚོ་མྱིག་བཙུམ་བཞག་ན་ཤེས་ཨེ་ཤར་གི། དེ་སྙིང་ང་ཡི་བབ་ཨེ་འདུག་དུ་རུ་དུ་རུ་གི་ཡོད། དེ་གོམ་ཁ་བཞག་ན་བར་ཚིག་རང་ཤུགས་ཀྱི་སེམས་མ་འཆར་འོང་རྒྱུ་བཟོ་ནི་རེད། དེ་བདེ་བ་ཅན་རྟེན་བརྟེན་པ་དང་བཅས་པ་ལས་དང་པོ་བ་ཡིས་གོ་བརྡ་འཕྲོད་པའི་ཆེད་དུ་ཡིག་ཐོག་བཀོད་ཚིག་ཐོག་ནས་བཤད་དགོས་ནི་རེད་མ་གཏོགས་གི། ད་ཨ་ན་མ་ན་འདྲ་ཟིག་དེ་རྒྱལ་བའི་ཡོན་ཏན་འདི་ཞིང་གི་བཀོད་པ་ཐམས་ཅད་དུ། དེ་བཤད་དགོས་ན་བཤད་ཐུབ་ནི་མ་རེད། རི་མོ་བྲི་དགོས་ན་ལྷ་བཟོས་དེ་བས་ཀྱང་བྲི་ཐུབ་ནི་མ་རེད། ད་སྔོ་ཡན་མར་གུ་དང་མེ་ཏོག་རྐང་གཅིག་གི་ཡོན་ཏན་ས་ཐོག་གི་སེམས་ཁའི་བརྗོད་དཀའ་ནི་ཡིན་ན། ད་འུ་ཚོའི་ལྷ་བཟོ་གཉིས་ལག་པས་དེ་བྲི་ཁ་ཡིན་ནི་བོ་རང་མཚོན་བྱེད་ཀྱི་གོ་བརྡ་སྤྲོད་བྱེད་ཙམ་ཞིག་རེད། བཤད་ནི་བོ་ཡང་དེ་ལྟར་དུ་ཡིན་ནི་རེད། དེ་ཞིང་ཁམས་བདེ་བ་ཅན་ད་སངས་རྒྱས་འོད་དཔག་མེད་སྙིང་ཁར་མ་བརྗེད་ན་མཚན་ན་གཉིད་ལམ་གྱི་ནང་གཉིད་ཡོང་ནི་རེད། གཉིད་ལམ་གྱི་ནང་ནས་སྤྱན་སྔར་ཤར་ཡོང་དུས་སངས་རྒྱས་འོད་དཔག་མེད་ད་གསོལ་འདེབས་ཡེད་རྒྱུ་དྲན་ཡོང་ནི་རེད། དེ་དྲན་ན་འཆི་ཁ་བར་དོའི་འཇིགས་སྐྲག་གི་སྐབས་དྲན་ཡིན། དེ་གསོལ་འདེབས་ཡེད་ད་ཤར་ནི་རེད། དེའི་ཐ་ཚོ་གསོལ་འདེབས་ཟིག་ཐུབ་དད་མོས་དྲག་པོའི་ཐོག་ནས་འཆི་ཁའི་མཚམས་སྦྱོར་གྱི་སྨོན་ལམ་བཟང་བོ་ཟིག་འདེབས་ཐུབ་དུས། དེ་སངས་རྒྱས་འོད་དཔག་མེད་འཁོར་དང་བཅས་པ་མྱིག་ལམ་མ་འབྱར་ཡིས་དབུགས་ཆད་མ་ཐག་བདེ་བ་ཅན་ན་སྐྱེ་ནི་རེད། ད་འདི་མོ་ཡི་ཆི་རིགས་ཡི་བཤད་གི་ད་རུང་ཆོས་ཡི་གེ་ལས་ད་ཞིང་སྐད་ལ་སོགས་པ་ཡིད་ད་ཤར་ཁ་མ་ཉན་ན། ད་ཅན་པོ་ཆི་ཡེད་དགོས་ནི་རེད་ཟེར་ན། དེ་རྗེ་རིན་པོ་ཆེ་ཉན་ན་ཚིག་མི་ཟིན། བསམ་ན་དོན་མི་གོ། སྒོམ་ན་རྒྱུད་ད་མི་སྐྱེ་ནས་བློ་མཐུ་ཤིན་ཏུ་ཆུང་བའི་དུས་སུ་ད་ཞིང་གི་མཐུ་ལ་བརྟེན་པ་མན་ངག་ཡིན་གསུངས་ཡོད་ནི་རེད། དེ་ད་ཕའི་ཕྱག་འཚལ་མཆོད་པ་འབུལ་གསོལ་བ་འདེབས་རྒྱུ་དེ་རེད། ད་བདེ་བ་ཅན་གྱི་ཞིང་ཁམས་དུ་ནུབ་ཕྱོགས་ཟིག་ན་ཡོད་ནི་རེད། མགོན་པོ་འོད་དཔག་མེད་འཁོར་དང་བཅས་པ་དེ་ན་བཞུགས་ཡོད་ནི་མི་ཚད་གི་ང་གཟིགས་ཡོད་ནི་རེད་ནི། དེ་ངས་ད་ལྟ་དེ་གསོལ་བ་བཏབ་ན་ཕྱག་འཚལ་རེད། དེ་མཆོད་པ་འབུལ་ན་ཤི་དུས་དེ་འགྱོ་ཆོག་ནི་རེད། འགྱོ་དགོས་ནི་རེད་བསམ་ཡི་འོད་དཔག་མེད་ཀྱི་མཚན་དེ་ད་བདེ་སྨོན་ཆག་མེད་ཀྱི་འདོན། དེ་ནུབ་ཕྱོགས་ཁ་འཁོར་རེ་ཕྱག་རེ་འཚལ་གྱི་མ་བརྗེད་དེ་ནི། དེ་བདེ་བ་ཅན་ན་སྐྱེ་བའི་རྒྱུ་དང་པོའི་གོ་ཐོས་ཆོད་སོང་ཁོ་ནི་རེད། ན་རྫ་མ་ར་པདྨ་བདེ་ཆེན་བཟང་བོའི་རྫ་ཞིག་ཁ་དང་མགོ་ལོག་གི་ཤིང་སི་འབྲོག་སྡེ་འགའ་རེད། དེ་བདེ་ཆེན་ཞིང་ཐང་དང་འོད་དཔག་མེད་ཀྱི་སྐུ་བརྙན་སོགས་མ་འཛོམས་དུས། འོད་དཔག་མེད་ཀྱི་སྐུ་མདོག་དང་གསུང་པདྨའི་རིགས་ཀྱི་ཁ་དོག་མཚོན་བྱེད་དེ་རས་དམར་བོ་རེ་སོགས་ནུབ་ཕྱོགས་བཏགས་ཡིན། དེ་ལྟའི་མགོན་པོ་འོད་དཔག་མེད་འཁོར་གྱི་ཡིད་ལ་བྱེད་པའི་རྟེན་དང་མཚན་མ་ཅི་གསུང་རབས་སོགས་ནང་གཉིས་སོགས་བཤད་རྒྱུ་ཡོད་གི་མོ། དེ་དུ་སོགས་རྒྱུ་མཚན་ཆེན་པོ་བསགས་གི། ད་དེང་སང་ད་ཞིང་ཐང་རེ་ལོན་རྒྱུ་གི་མོ་མ་རེད། ན་རྫ་སྟོད་ཀྱི་རྒད་པོ་དད་པ་ཅན་ཟིག་གི་འོད་དཔག་མེད་ད་གསོལ་བ་རྒྱུན་དུ་ད་གི་ད་རུང་། རྒན་པོ་བློ་རིག་ཐུབ་སོང་ནི་གི་སྐུ་མདོག་དེ་ནོར་རེད། སྔོ་སྐྱ་ཟིག་ཡིན་ནི་རེད་བསམ་ཞོར་གསོལ་བ་བཏབ་གི་བསྡད་ནོ། རྒད་པོ་ཤི་ཁ་འོད་དཔག་མེད་འཁོར་དང་བཅས་པ་བྱོན་དྲངས་ཡིན། རྒད་པོའི་ལམ་སྣ་དྲངས་ཡིན། དངོས་སུ་བདེ་བ་ཅན་ན་ཁྲིད་སོང་ནི་ལོ་རྒྱུས་ཡོད་ནི་རེད། དེ་གང་ཞིག་སངས་རྒྱས་ཡེ་ཤེས་པ་དེ་འདི་ན་ཐུབ་པ་བཞུགས་གསུངས་ནི་རེད། རྗེ་ཙོང་ཁ་པས། ནམ་ཞིག་ཚེ་འདི་ཕྱི་གཏོང་བ་ན། འཁོར་ཚོགས་རྒྱ་མཚོས་བསྐོར་བའི་འོད་དཔག་མེད། མིག་གི་ལམ་དུ་གསལ་བར་མཐོང་གྱུར་ནས། དད་དང་སྙིང་རྗེས་བདག་རྒྱུད་གང་བར་ཤོག་གསུངས། ད་དད་པའི་ཨ་ལོང་ཡོད་ན་ཐུགས་རྗེའི་ལྕགས་ཀྱུས་བཟུང་ཙ་ནི་རེད། གུ་རུ་རིན་པོ་ཆེས་དད་པ་ཅན་ལ་པད་འབྱུང་དགོས་ཉེར་ཡོད་དོ་གསུངས་ནི་རེད། དད་པ་མེད་ན་སངས་རྒྱས་དངོས་སུ་བྱོན་ཀྱང་འདྲེན་ཐབས་ཡོད་ནི་མ་རེད། དད་པས་གསོལ་བ་བཏབ་ན་སངས་རྒྱས་འོད་དཔག་མེད་ཀྱི་ཡེ་ཤེས་ཀྱི་སྤྱན་གྱིས་གཟིགས། ལྷའི་སྙན་གྱིས་གསན་ནས་མངོན་ཤེས་ཀྱི་ཐུགས་ཀྱིས་དགོངས་ཡིན། དེ་རྫུ་འཕྲུལ་གྱི་ཞབས་ཀྱིས་བཅགས་ཏེ་མདུན་དུ་བྱོན་ནས་བྱིན་གྱིས་བརླབས་ནི་རེད། ད་མྱི་ལོང་བ་ཟིག་གི་སྔུན་ན་མྱིག་ལྡན་ཟིག་གིས་བལྟས་ཡོད་ནི་འདྲ་ཟིག་གི། དེ་རང་ཉིད་ཀྱིས་མ་འཇོན་རུང་སངས་རྒྱས་ཀྱིས་གཟིགས་གོ་ནི་རེད། དེ་ན་སངས་རྒྱས་ཤར་བཞུགས་ཀྱི་ཐ་སོ་ཁྱིམ་བདག་མགོན་མེད་ཟས་སྦྱིན་ཟེར་རྒྱུ་ཟིག་རྒྱ་གར། དེ་སྟོན་པའི་སྦྱིན་བདག་ཆེན་པོ་ཟིག་ནི་རེད། དེ་སང་གི་བུ་མོ་མ་ག་དྷ་བཟང་མོ་ཟེར་རྒྱུ་བོ་སངས་རྒྱས་ཀ་དད་པ་ཅན་ཟིག་ཡིན་ནི་རེད། དེ་མ་ག་དྷ་བཟང་མོ་ཟེར་རྒྱུ་དད་པ་ཅན་དེ་ཡུལ་ཐག་རིང་མཐའ་འཁོབ་ཀྱི་རྒྱལ་པོ་ཟིག་སོང་། དེ་གཉེན་འབྲེལ་ཡིན་འགྲོ་དགོས་ཐུག་སོང་ནི་རེད། དེ་སང་མཆོད་གནས་མུ་སྟེགས་པ་མང་གི་མེད་དེ། དེ་བུ་མོ་དེ་མཆོད་གནས་དེ་སོ་མང་གི་ཡིན་རེད། ཉིན་ཅིག་བུ་མོ་མ་ག་དྷ་བཟང་མོ་བརྫིས། དེ་སང་གི་སྒྱུག་མོ་ལ་སོགས་པ་ཡི་བརྫིས། ད་འདི་མོ་ངན་པ་སྐྱུག་རྫོགས་ཁྱི་ཕག་འདྲ་འདྲ་དེ་སོ་ཡི་མཆོད་གནས་ཟིག་ཡི་ཁྱེར་དགོས་ནི་རེད། དེ་བརྫིས་ནི་རེད། དེ་དེ་བརྫིས་དེ་དེ་ཁྱེད་ཀྱིས་དེ་ན་ཁྱོའི་ཕ་ཡི་མཆོད་གནས་གདན་དྲངས་ཀྱི་འདྲ་འདྲ་ཨེ་ཡོད་བརྫིས་དེ། མོའི་ཕ་ཡིན་ན་སངས་རྒྱས་བཅོམ་ལྡན་འདས་དགྲ་བཅོམ་པ་འཁོར་དང་བཅས་པ་བཞུགས་ནི་རེད། གདན་དྲངས་ཐུབ་ནི་རེད་བརྫིས་སོ། དེ་ཁྱེད་ཀྱིས་བརྫིས་སྟོན་པ་འཁོར་བཅས་སྤྱན་དྲངས་ཐུབ་ན་བཟང་གི། ད་ནི་ད་དེ་མོ་ཉིན་ལམ་མང་བོ་ཟིག་ས་ཆ་ཡི་བྱོན་དགོས་དུས་དུས་ཚོད་ཡིན་རུང་བྱོན་ཐུབ་ཀྱི་མ་རེད་ལ། སྤྱན་དྲངས་ཕོ་ཉ་པ་ཡང་རབ་ཟིག་ཧར་ཐོན་ས་མེད་གི་མོ། དེ་ལྟར་བརྫིས་འདུག་དེ་བུ་མོ་བརྫིས་ད་དེ་མོ་གད་མོ་དགོད་ནི་མ་རེད། དེ་ཕྱིར་ཁྱེད་ཀྱིས་སངས་རྒྱས་བཅོམ་ལྡན་འདས་འཁོར་བཅས་མཆོད་པའི་ཡོ་བྱད་གསར་བ་ལྟ་གོན་གྱིས་ད་མཆོད་གནས་ངས་སྤྱན་དྲངས་ཡོང་བརྫིས། དེ་བརྫིས་འདུག་དེ་ཕྱིར་ཉིན་ཡང་ཉིན་ཚེས་པ་15་ཟིག་ཉིན་པར་དེ་སྔ་དྲོ་ཁང་བ་ཐོག་བ་དེ་དྲི་བཟང་བོའི་དུ་བ་བདུག་སྤོས་རིང་བོ་ལག་ཐོགས་ཡིས། དེ་སངས་རྒྱས་འཁོར་བཅས་བཞུགས་ཡོད་སའི་གནས་གྲོང་ཁྱེར་མཉན་ཡོད་ཀྱི་ཕྱོགས་ཁ་འཁོར་ཡིས། མ་ལུས་སེམས་ཅན་ཀུན་གྱི་མགོན་གྱུར་ཅིང་། བདུད་སྡེ་དཔུང་བཅས་མི་བཟད་འཇོམས་མཛད་ལ། དངོས་རྣམས་མ་ལུས་ཇི་བཞིན་མཁྱེན་གྱུར་པའི། བཅོམ་ལྡན་འཁོར་བཅས་གནས་འདིར་གཤེགས་སུ་གསོལ་བརྫིས། དད་པའི་ཤུགས་ཀྱིས་སྤྱན་དྲངས་དུས་སངས་རྒྱས་འཁོར་དང་བཅས་པའི་རྫུ་འཕྲུལ་མ་འདྲ་བ་སྣ་ཚོགས་བསྟན་ཡིས། དེ་སྐད་ཅིག་གིས་ནམ་མཁའ་ནས་བྱོན་ཡིས། ས་དེའི་སེམས་ཅན་མང་བོ་ཟིག་དད་པའི་གནས་ལ་བཀོད་ནི་ཆེན་པོ་དེ་རེད། དེས་ན་སངས་རྒྱས་ཡིད་ལ་བྱེད་པ་འདི་ཤིན་ཏུ་ནས་ཀྱང་གལ་ཆེ་ནི་རེད། རྒྱ་མཚོ་ཆུ་སྲིན་གནས་ཀྱི་རླབས། དུས་ལས་ཡོལ་བར་འགྱུར་སྲིད་ཀྱི། གདུལ་བར་བྱ་བའི་སྲིན་རྣམས་ལ། སངས་རྒྱས་དུས་ལས་ཡོལ་མི་སྲིད་གསུངས་ནི་རེད་ནི། རང་ཉིད་དད་པ་ཡོད་བཞིན་ན་སངས་རྒྱས་ཀྱིས་བསླུ་བ་ཟིག་སྤྲུལ་ནི་མ་རེད། དེ་རྟེན་ཚོགས་ཞིང་གསལ་འདེབས་པ་དེ། རྒྱུ་གཉིས་པ་ཚོགས་བསགས་སྒྲིབ་སྦྱང་གི་རྟེན་དེ་ནི། རྒྱུ་གསུམ་པ་སེམས་བསྐྱེད་དེ། རྒྱུ་བཞི་པ་སྨོན་ལམ་སྒྲུབ་པའི་དཔང་པོ་ཡང་དེ་ཡིན་ནི་རེད་ནི། ད་འདི་ཤིན་ཏུ་གནད་ཆེ་ནོ་གོང་དུ་བཤད་པ་ལྟར་རེད། དེ་རིང་གི་ངེད་ཅག་གི་ཐོག་མའི་ཆོས་མཚམས་འདི་ནས་འཇོག་རྒྱུ། ཆོས་གོས་རྣམ་གསུམ་གསོལ་ཞིང་གསེར་སྟེམས་མས་གསུངས་སའི་མཚམས་ཀྱི་བཞག་ནི་རེད། སང་ཉིན་མོས་གུས་ཕྱག་ལ་ཉེ་རིང་ཆེས་མེད་ཕྱིར། བདག་གི་སྒོ་གསུམ་གུས་པས་ཕྱག་འཚལ་ལོ་གསུངས་ས་ནས་དབུ་བཙུགས་ཡས་བཤད་རྒྱུ་རེད། དེ་རིང་གི་ངེད་ཅག་གི་ཆོས་ཁྲིད་དེ་མོ་རེད། དེ་ཕྱིར་གྱི་རྫོགས་ཆེན་པདྨ་ཐང་འདི། ད་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་བླ་མ་བརྒྱུད་པ་དམ་པ་གོང་མ་མང་བོ་ཟིག་བྱོན། དམ་ཆོས་རྫོགས་པ་ཆེན་པོ་འཆད་ཉན་སྒྲུབ་པ་ཉམས་ལེན་ཡེད་སའི་ས་ཆ་ཟིག་ཡིན་ནི་རེད། ཡིན་ན་ཡང་དུས་ཀྱི་འཕོ་འགྱུར་གྱི་དབང་གིས། དེ་མཚམས་རེ་གྱང་ཆག་གིས་གང་། མཚམས་རེ་ས་སྟོང་བ་ལུས། ཡང་མཚམས་རེ་ཆོས་དུང་དཀར་མོའི་རང་སྒྲ་གིས་ཁོར་ཡུག་གི་སྐྱེ་འགྲོ་གཉིད་ལས་སློང་རྒྱུ་དེ་མོའི་འགྱུར་བ་སྣ་ཚོགས་དེ་ལོ་རྒྱུས་ཀྱི་འགྲོས་དང་བསྟུན་ནས་ཡོང་གི་ཡོད་ནི་རེད། ཡོད་ན་དེ་རིང་ཁ་རྩང་གི་མྱི་ལོ་5་6་ཚུན་ཆད་ད་དེ་དབྱར་གྱི་དུས་ཚོད་ནམ་ཚེ། ད་ས་ཕྱོགས་འདི་ཆོས་བརྒྱུད་རིས་སུ་མ་ཆད་པའི་དགོན་སྡེ་བརྒྱ་ཕྲག་མང་བོ་ཟིག་གི་དེ་ཆོས་འདོད་དོན་གཉེར་ཅན་གྱི་དགེ་འདུན་པ་བརྒྱ་ཚོ་མང་བོ་འདུས་པས། དམ་ཆོས་རྫོགས་པ་ཆེན་པོ་འཆད་ཉན་སྒོམ་སྒྲུབ་མཛད་ཀྱི་ཡོད་ན། ད་གྲུབ་དབང་རྫོགས་ཆེན་པ་རང་གི་ཆོས་བརྒྱུད་འཆུག་མེད་དུ་དེ་སྒྲུབ་པའི་སྒོ་ནས་བསྟན་པའི་གྲོགས་ཟིག་གསོ་ཐུབ་ཀྱི་ཡོད་ནི་རེད། ད་ལྟ་སྔའི་ལོ་ལྔ་ཡི་འདི་ནས་ཡེ་ཤེས་བླ་མའི་ཁྲི་ཁ་བཞག་ནི་ཟིག་གི་ཞལ་གྲངས་དང་ཐང་གྲངས་གཉིས་ཀ་བརྩིས་ཡོང་ན་དེ་དགེ་འདུན་པ་2000་ཉེ་ཤོས་ཡོད་ནི་རེད། དེ་ཡང་དབུ་གི་ཆོས་སྒོ་བསྡམས་ནི་རེད་ནི། མཐུན་རྐྱེན་ངེས་ཅན་ཟིག་མ་ཚོགས་ན་ཚུད་ཁེ་ཡོད་ནི་མ་རེད། ད་མྱི་ངའི་ངོས་ནས་བསམ་བློ་བཏང་ན། དེ་ང་པདྨ་སྐལ་བཟང་དམ་པ་གོང་མའི་མཚན་གྱི་ཅོད་པན་ཟིག་གནང་། འཇིགས་བྲལ་བྱང་ཆུབ་རྡོ་རྗེའི་མདའ་གི་ཞལ་ཆེམས་སྩལ་ན། དེ་དོན་གྱི་བསྟན་པ་ཉམས་མ་ཉག་ཕྲའི་སྐབས་འདི་རྒྱལ་བསྟན་སྤྱི་དང་བྱེ་བྲག་དང་ཐད་ཀར་དག་གི་འབྲེལ་འདུག་ནས། དེ་བླ་མ་རྫོགས་ཆེན་ཚང་གི་བླང་དོར་བཤད་སྒྲུབ་ཀྱི་བསྟན་པ་ཡར་གསོ་ཡིས། བསྟན་རྒྱུན་སྤེལ་རྒྱུ་བོ་དང་ཕྲག་ཐོག་བབས་ནས་དབུ་འགན་དེ་ཟུར་ཐབས་མེད་ནི་ཟིག་ཡིན་རྒྱུ་དེ་བཤད་མ་དགོས་པ་ཡིན་ན། དེ་བསྟན་པ་དེ་མི་ཉམས་དར་འཕེལ་ཡེད་རྒྱུའི་ཆོལ་གསུམ་མི་འགྱུར་ནས་མདངས་དང་ཐང་ཡོད་ས་བོ་ནས། དེ་དམ་པ་གོང་མའི་ཐུགས་དགོངས་རྫོགས་ཆེད་རབ་སྒྲུབ་པའི་མཆོད་པ། ད་དུས་འདི་དང་བསྟུན་ན་འགྲུབ་ཁུལ་ཡོད་བསམ་རྒྱུའི་སེམས་ཁ་གང་ཡིན་འདུག་པ་ནི་རེད། ད་རྫ་ལུང་གངས་འདབས་ཀྱི་ནགས་གསེང་འདི་ནས་སངས་རྒྱས་ཀྱི་བསྟན་པ་འགོ་དབང་མ་ཟིག་བཟུང་ཡིས། དེ་སྤྲིན་བར་གྱི་ཉི་མ་ཆེ་ཟིག་འདེགས་ཡོད་བསམ་ཁོ་ནི་རེད། ཡིན་ན་ཡང་ས་འདི་ཐོག་ཡོད་ནས་བདེ་བ་མི་ཟེར། ད་ཕྱི་ནས་བལྟས་ན་གདན་ས་ཆོས་འཁོར་ཆེན་པོའི་ཉེ་འདབས་ཡོད་ནས་བདེ་བ་ཡིན་དུས། དེ་ཕྱིའི་བླ་མས་ནི་ཐེ་གཏོགས་མེད། ཆོས་གསུང་ས་ཡིས་མི་བྱོན། ནང་གི་རང་དགོན་གྱི་བཤད་སྒྲུབ་ལས་གསུམ་གྱི་དབུ་ན་མཚན་དོན་མཐོ་ནི་རེད། དེ་དང་འདྲ་འདྲ་གི་བླ་སྤྲུལ་རྣམ་པ་ཐུགས་རྗེ་ཆེ་སོང་འདུག་སྟེ། དེ་བདེ་མི་ཟེར། ཆོས་ངོ་མ་བོ་གསུང་རྒྱུའི་གོ་སྐབས་མ་མང་ན། ད་རི་རྒྱལ་མགོ་བོ་བཙལ་རྒྱུར་དེ་ལྟ་བྱུང་མི་ཉམས་མ་རེད་ནི། དེ་དེའི་བར་གྱི་མྱི་སྐྱ་ཕོ་མོའི་ཆོས་སྐལ་དུ་ད་ཡུག་པ་ཟིག་དང་སྦྲགས་ཡི་ཆུ་ཐིགས་ཟིག་མགོ་བ་བླུག་རྒྱུ་ཕན་གི་མེད་ན། དེ་རྒྱ་མཚོའི་འགྲམ་ནས་སྐོམ་ཡི་ཤི་རྒྱུ་ཟིག་ཡོང་ན། ད་སྡུག་ས་ཡོད་གི་བསམ་ཡི། ད་རེས་ཀྱི་ཞིང་ཁྲིད་འདི་ས་འདིའི་ཐོག་གི་མང་ཚོགས་ཀྱི་ཆོས་སྐལ་ཡིན་བསམ་ཡི་བཀོད་སྒྲིག་ཡིན་ཡིན། དེ་རྫོགས་ཆེན་འབྲོག་རུ་སྡེ་བ་མི་གྲངས་སྟོང་ཕྲག་དྲུག་བདུན། སྡེ་མི་དུ་སྟོང་རིགས་བདག་པོ་ཡིན་ན། ད་མྱི་མང་འདུས་སའི་ཚོགས་ར་དྲོན་པོ་ཟིག་ད་རི་ཁྲོད་པ་ཡིན་རུང་འདུག་ནས་མྱི་གི་དུ་འཛོམས་དགོས་རྒྱུ་རེད་ཟེར། དེ་འདིའི་གཙུག་ལག་ཁང་གི་ར་སྐོར་སྐབས་ན། ད་པདྨ་ཐང་གི་རྒྱུད་སྡེའི་གྲྭ་ཚང་གཞུང་སྒེར་གཉིས་ཀ་ ཁོར་ཡུག་གི་སྐྱོ་སེལ་ཐམས་ཅད་དང་བཅས་པའི་དེ་ཉི་མ་ཆ་ཟིག་གི་ཚེ་ཉིན་མཚན་གཉིས་ཀ་ཡེ་ལས་རྒྱུ་ཚོགས་གཉིས་ཀྱི་འགྲོ་སྒོ་མི་ཉུང་ནི་ཟིག་བཏང་ནི་རེད། ད་འདིའི་འཆར་གཞི་མཆོད་འབུལ་ཉི་མ་གཅིག་དང་། དེ་ཤིང་ཁྲིད་དངོས་གཞི་ཕོ་ལང་དང་བཅས་པ་ཉི་མ་བདུན་གྱི་ཉི་མ་བརྒྱད། བདེ་ཆེན་ཞིང་བ་ཉིན་ཚིགས་དང་ཉི་མ་དགུ་ཡི་ཚོགས་ཤག་རེད། ཉི་མ་དགུ་བོའི་ནང་གི་དེ་རིང་ཉི་མ་གཉིས་པ་དེ་རེད། ད་འགའ་རེའི་ནུས་ཚོད་ལྕོགས་ཚོད་ཀྱི་གཙུག་ལག་ཁང་ང་སྐོར་ར་ཡེད་རྒྱུ་འདྲ་འདྲ་ཅང་བྱུང་ཚར་རྒྱུ་དེ་མོ་ཡེ་ཁག་གི། དེ་ནས་ཡང་འགའ་རེ་གཅིག་གིས་ད་ཁུ་སིམ་དཀར་བོའི་རྒྱས་འདེབས་ཁ་ལག་ཙམ་མཆོད་པ་མཛད་ནི་འདྲ་འདྲ་འཛུམ་གོས་མཆོད་པ་མར་མེ་ཀ་སབ་ཡེ་ཤེས་ཀྱི་དུ་སོ། དེ་རྒྱ་མཚོ་ཆུ་ཐིགས་ཀྱི་འབྲེལ་བ་རེད། གོ་སྐབས་འདི་མོ་མི་ཤོར་རྒྱུ་དུ་སོ་རྒྱུ་མཚན་གཅིག་ཟིག་ཤེས་ནས་བཏགས་རེད། ད་རང་རོགས་ཚང་མ་ཡིན་འདང་བརྒྱབ་ན་དེ་དུས་ངན་གྱི་བསྐལ་བ་ཚེས་ད་ཚུན་ཆོད་དགོས་ཤོག་ཆོས་མེད་ཅི་འདྲ་ཟིག་མེད་རྒྱུ་རེད། ད་དུ་སུ་དགེ་རྩ་ཡི་བསམ་བློ་རེ་འཁོར་ན་གསོན་གྲང་ང་ཁ་མ་ཡོད་ནི་དོན་པོ་རེད། དེ་དུས་ནང་གི་འགའ་རེས་ད་འདི་ནས་རི་ཁྲོད་ཀྱི་མཚམས་པ་རྫོགས་པ་ཆེན་པོའི་ཆོས་ཉམས་ལེན་ཡེ་ཁོ་ནི་སོགས་མཚམས་རྒྱག་གི་ཁ་སྣོན་རེ་འབུལ་ཁོ་ནི་རེད། དཔེར་ན་འབྲོག་རི་སྡེ་བའི་རྔ་བ་ཚང་གི་དཔེ་དར་དང་སེར་སྐྱ་གཉིས་ཀྱི་གཤིན་རྗེ་སྒྲུབ་ཕུག་ལོ་གསུམ་མཚམས་མ་བཞུགས་ནས་བསྟན་འཛིན་ཆོས་འཕེལ་སོང་ང་། ད་ཉིས་གི་རྫ་རེ་སྒོར་མོ་50་རེ་50་རེ་སྒོར་མོ་100་རེ་འབུལ་ཁོ་ནི་རེད། ད་སྔ་ལོ་གཅིག་པ་སོང་ནི་རེད། དེ་མི་ཚད་གི་ཡང་རྔ་བ་སྐལ་བཟང་གི་དེ་ཚེ་རིང་སྒྲུབ་ཕུག་བཞུགས་ནས་ཨ་ཁུ་དམ་ཅན་ན་རྫ་རེ་སྒོར་མོ་100་རེ་འབུལ་ཤག་རེད། ད་དུ་སོགས་དཔེ་མེད་ཀྱི་བསོད་ནམས་ཆེན་པོ་རེད། རི་ལ་སྒོམ་པའི་སྒོམ་ཆེན་དང་འཚོ་བ་སྦྱོར་བའི་ཡོན་བདག་གཉིས། སང་མཉམ་པར་སྦྱར་བའི་རྟེན་འབྲེལ་ཡོད། རྟེན་འབྲེལ་གྱི་སྙིང་པོ་བསྔོ་བ་ཡིན་གསུངས་ནི་རེད་ནི། དེ་ངེད་སུའི་རྗེས་སུ་ཡི་རང་དང་སྦྲགས་ཡི་བསྔོ་བ་ཡེ་ཁུ་ཡོད། ད་རུང་ཁྱེད་ཅིག་གིས་ཅིག་འདི་རྣམ་པ་ཡི་རྩམ་པ་རེ་འཐག་རྒྱུ་འདྲ་འདྲ་མར་རེ་ཉོ་རོགས་འདྲ་འདྲ་གྲོ་ཁ་རེ་བཅག་རྒྱུ་འདྲ་འདྲ་དེ་མོ་གི་སྐབས་ལས་རེ་རྒྱག་ཨ་དོ་ཧུ་སེ་བསམ་གི་ཡོད། དེ་མིན་ན་འགའ་རེས་ང་རྒྱུན་པའི་གཞི་མེད་ཡག་གི་ད་ནི། མཚམས་པ་བ་དེ་མོ་རེ་རྩམ་པ་རེ་འཐག་རྒྱུ་ད་ནི་དྲོ་སྐྱིད་རེ་འགྲོ་གི་ན་འགྲོ་ཆོག་བརྫིས་ན། དེ་ཚོ་སོ་རྫུ་བ་ཤོག་ད་བསོད་ནམས་ཆེན་པོ་བསགས་ནི་རེད། ད་ང་འདྲ་འདྲའི་རྟ་ཐོག་གི་བླ་མ་ཡིན། དེ་རྟ་མགོ་བ་དར་ཁ་བཏགས་ཡི་རྒྱ་ཁ་ཁ་ཚེ་སྲོག་ཡི་རག་སྦས་པའི་རྣལ་འབྱོར་ཤར་བཏང་བ་རེད། སེམས་མ་དུས་གཅིག་འཕྲོད་ན་བསོད་ནམས་དུས་ཆེ་ནི་རེད། ད་བསོད་ནམས་བསགས་དུས་གནད་གལ་ཆེ་ལྟ་དགོས་ནི་རེད། བསྟན་པ་མི་ནུབ་དགོས་སྲོག་རྩ་ཡི་སྨིན་ཐབས་ཐང་ན་དེ་དུས་བསོད་ནམས་ཀྱི་ཆེ་ནི་རེད། དེ་ཡི་དུས་ཀྱི་དེ་ད་རེས་ཀྱི་ཤིང་ཁྲིད་འདི་ཚོའི་ཐོག་ནས་དེ་ལུས་ངག་གི་དགེ་སྦྱོར་འགྲུབ་ཤག་ཤག་གི་དགེ་སྒྲུབ་སྡིག་སྤང་ཁས་ལེན་འདྲ་ཡོད་ནི་ཡོད་ན་ཚང་མས་ལས་འཛིན་པ་ས་ཡི་གེ་རྒྱོབ་པ་ཤོག་ད་ངས་ཉིན་རེའི་ཆོས་ཁྲིད་ཀྱི་གདོང་བ་མ་ར་གོ་བསྒྲགས་ཡིན། དེ་གོ་བསྒྲགས་ཡེད་རྒྱུ་དེ་ངོམ་ཆོས་རེད་ནི་མ་རེད། དེ་མི་རེད་དེ་མི་ཚེ་ད་མང་བོ་ཟིག་གི་དེ་རྗེས་སུ་ཡི་རང་ཡི་དགེ་རྩ་རྒྱ་ཆེན་པོ་ཟིག་ཐོབ་འགྱོ་ནི་རེད། དགེ་འདུན་པས་དེ་ལྟར་དུ་བསྔོ་བ་ད་ཐུགས་སྨོན་མཛད་འགྱོ་ནི་རེད། འདི་ནས་དགེ་འདུན་པས་ནུབ་ད་གསུར་གསུང་ཁོ་ནི་རེད། རྒྱུན་གྱི་གསུར་ཙམ་ཉུང་ཉུང་རེ་ཁྱེར་ཤོག་ད། དེ་གཅིག་གི་གསུར་ཆུ་གཏོར་ཟིག་མོ་ནང་བ་བའི་དོན་མི་འཛོམས་འདུག་རག་འདི་དགའ་ནི་རེད། ཉི་མ་བརྒྱད་པ་ཆེན་པོ་འུ་ཅག་གི་འཕོ་ལོང་འདོན་ནས་ཉིན་པར་གྱི་ཕྱི་དྲོ་གསུར་ཆེན་ཟིག་ཧ་ཅང་ཡིན། དེ་དུས་དེ་ཉི་ནག་ཡོད་ན་འདྲ་འདྲ་ཤུགས་གོད་ཁ་ཡོང་ན་འདྲ་འདྲ་ལམ་འགྲོ་མི་རྒྱུག་ནི་ཞག་བཞི་མི་འཚམ་ནི་བསེ་རག་མགོ་བོ་འཁྲུན་དུ་ཁི་བསམ་ནི་ཁྱད་པར་དུ་རྒྱལ་འགོང་གི་གནོད་པ་ཅན་དེ་སོགས་ཚང་མས་གསུར་རྫས་ཁྱེར་ཤོག་ཡིན། འདི་ནས་བྱིན་རླབས་རྒྱབ་ཡིན་གསུར་ཆེན་གྱི་ནང་ཐོབ་དེ་ཕན་ཐོགས་ཆེ་ནི་རེད། དེ་བླ་སེར་དགེ་འདུན་པ་འདི་མོ་འདུས་ནས་སྐབས། དེ་ཆོས་ཁྱད་པར་ཅན་གྱི་ཆོས་སྒོ་འདི་མོ་ཤེས་ཡོད་ནས་སྐབས། དེ་དགེ་འདུན་པ་གང་ཟིག་སོ་མ་འཛོམས་རང་གི་མང་ཇ་ཟིག་དྲངས་བཞག་ན་ཆི་མིན། དེ་རིང་ཁར་ཚང་དབུ་ཐུག་ཟིག་དེ་ཇ་ཐེབས་ཟིག་དེ་མོ་མི་དཀའ་མོ། དེ་ས་སྟོང་ནས་ཆུར་གྱི་མཆོད་མེ་སྦར་ཇོ་དར་བཅག་ན་བསོད་ནམས་ལོས་ཡོད་ད་ནི། ད་ཞིང་གི་ཁྱད་པར་གྱི་གནམ་ས་འདྲ་འདྲ་ཁྱད་པར་ཆེན་པོ་འབྱུང་འཇོག་ནི་རེད། རྟེན་རྩ་ཆེན་འདི་མོ་བཞུགས་ས། དགེ་འདུན་པ་འདུས་པ་ཡོད་ས། དཀྱིལ་འཁོར་སྙིང་པོའི་ཞལ་ཤེས། དམ་པའི་ཆོས་ཀྱི་སྒྲ་བསྒྲགས་ཡོད་དུས་དེ་བཟང་འབྲེལ་བཞག་ན་བསོད་ནམས་ལྷག་པར་དུ་ཆེ་ནི་རེད། དེ་རྒྱལ་ཚབ་བྱམས་པ་མགོན་པོའི་ནད་པ་དང་ན་ཆོས་སྨྲ་དང་སྤྱན་ཐོས་བྱང་ཆུབ་སེམས་དཔའ་ལ་ཡོན་ནི་གཞལ་དུ་མེད་པ་ཡིན་གསུངས་ནི་རེད། རེད་དེ་ལྷ་ཡི་རྒྱལ་པོའི་ཆར་ཕབ་ཀྱང་ས་བོན་མི་རུང་མ་འཁྲུངས་ལྟར་སངས་རྒྱས་རྣམས་ནི་བྱོན་གྱུར་ཀྱང་སྐལ་བ་མེད་པས་བཟང་མི་མྱོང་གསུངས་ནི་རེད། དེ་ཁ་བྱང་སྟེང་གི་ཕུག་ཁ་ཡི་ཉི་མ་ཤར་ཐབས་མེད་དུས་ངན་སོང་གསུམ་གྱི་རྒྱུན་མི་ཆོད་འདུག་འདི་རེད། དེ་ཡིན་ན་རྒྱུ་འབྲས་ཡིད་ཆེས་ཀྱི་དད་པ་ཡོད་ནི་ཚང་མས་ཤིང་ཁྲིད་འདི་དང་། འདི་ལྟ་བུའི་ཆོས་སྒྲ་རེ་གོ་རྒྱུ་ད་ན་གོ་ནི་བོ་དོན་རང་གི་རྒྱུད་དང་སྦྱར་རྒྱུའི་ཉམས་ལེན་གྱི་གནད་རེ་ཨེ་ཤེས་བལྟས་ན། དེ་ད་རེས་ཀྱི་ཆོས་སྒྲ་འདིའི་ནང་ཡོང་ནི་བོ་སྟོང་ལོག་མི་རེད་དེ། ཆོས་ལ་ན་ཡོང་ཡི་སོམ་སྟོང་ཁུར་མི་དགོས་རྒྱུ། དེ་རང་དྲིན་རང་ཆེ་ནི་རེད་ནི། དེ་ཚང་མས་འདང་རེ་རྒྱོབ་ཟེར་རྒྱུ་བོ་དེ་ཡིན། དེ་ལྟར་ཆོས་འཆད་ཉན་བྱེད་པའི་དགེ་བའི་རྩ་བ་དེས་མཚོན་ཏེ་རང་གཞན་གྱི་དུས་གསུམ་བསགས་ཡོད་ཀྱི་དགེ་རྩ་ཐམས་ཅད་གཅིག་ཏུ་བསྡུས་ཏེ་དམ་པའི་མཐུས། ཀུན་མཁྱེན་རྒྱལ་བའི་བསྟན་པ་རིན་པོ་ཆེ་ཕྱོགས་དུས་གནས་སྐབས་ཀུན་ཏུ་དར་ཞིང་རྒྱས། བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམས་ཀྱི་སྐུ་ཚེ་ཞབས་པད་ཡུན་རིང་དུ་བརྟན། དགེ་འདུན་འདུས་པའི་སྡེ་ཐམས་ཅད་ཐུགས་མཐུན་ཁྲིམས་གཙང་བསླབ་པ་གསུམ་གྱི་ཡོན་ཏན་གོང་ནས་གོང་དུ་འཕེལ། མཐའ་ཡས་པའི་སེམས་ཅན་ཐམས་ཅད་མྱུར་དུ་རྣམ་མཁྱེན་བླ་ན་མེད་པ་ཡང་དག་པར་རྫོགས་བྱང་ཆུབ་ཀྱི་གོ་འཕང་ཐོབ་པའི་རྒྱུར་འགྱུར་བའི་ཕྱིར་དུ། བསྔོ་བའི་ཐུགས་འདུན་ཟབ་མོ་གནང་བར་ཞུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས། རླུང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ།